འོ་ལྷན་རྒྱས་སྔ་དྲོ་བདེ་ལེགས། ད་གོང་ནས་རྗེ་བཙུན་རིན་པོ་ཆེ་གི་སློབ་མ་དང་འབྲེལ་བའི་གི་སྐོར། འོ་ད་གང་ཤེས་པ་གང་མཇལ་མྱོང་བ། འོ་ད་དེ་མར་བརྗེད་དུ་བརྗེད་དུ་འགྲོ་བ་དེ་དེ་ཚོ་ཞུས་ནས་ད་ལྷན་རྒྱས་ལ་ཡ་སྙན་གསན། འོ་ད་དེ་འདྲ་ཅིག་ཞུས་པ་རེད། ད་རང་གི་གང་ཤེས་པ་ཅིག་རྒྱུགས་འགྲོ་བ་བྱས་ན་ད་རྒྱུགས་འཕྲོད་དུ་ཡོད་ན་མེད་ན་མི་ཤེས། ད་འདི་ན་གང་ཐུབ་ཐུབ་ཅིག་ད་ལྷག་བསམ་རྣམ་པར་དག་པ་སྔོན་དུ་འགྲོ་བའི་སྒོ་ནས་ཞུས་བཞག་པ་རྐྱང་ཡིན། ད་དེ་ནས་མར་རྗེ་བཙུན་རིན་པོ་ཆེ་དང་འབྲེལ་བའི་སློབ་མའི་རྣམ་ཐར། འོ་ད་དེ་མར་ཅིག་མར་མཇུག་སྒྲིལ་བ་ཟེར་བ་རེད། ད་མར་མཇུག་སྡོམ་འདྲ་བོ་ཞུ་ཡ་དེ་འདྲ་ཅིག་ཡིན། རྗེ་བཙུན་རིན་པོ་ཆེ་གི་སློབ་མ་གི་ཚད་གཞི་འདྲ་བོ་དེ་རྣམ་ཐར་ནང་ལ་བལྟས་ཚེ་གསུངས་དང་གསུངས་ཡོད་རེད། གྲུབ་ཐོབ་དང་རྣལ་འབྱོར་པ་དང་རྟོགས་པ་དང་ལྡན་པ་དང་གྲུབ་རྫས་ཐོབ་པ་དང་དེ་ནས་ཆོ་འཕྲུལ་ཐོབ་པ་དང་གྲངས་ཚད་རགས་རིམ་ཅིག་གསུངས་པ་རེད། ད་དེ་རགས་རིམ་ཙམ་ཅིག་རེད་མ་གཏོགས་ཞིབ་ཕྲ་ཅིག་རྩ་བ་ནས་ཆགས་མེད་པ་དེ། ད་གོང་གསལ་ངོ་སྤྲོད་ཞུས་པའི་དཔེ་ཆ་དེ་ཚོ་མཇལ་ཡོང་དུས་དེ་ནི་མང་པོ་ཅིག་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་ཡོང་གི་ཡོད་རེད། ཡིན་ན་ཡང་ད་ད་ཐག་དང་ཡོངས་རྫོགས་འདྲ་བོ་དེ་ད་ཡིག་ཐོག་ལ་འཁོད་མ་ཐུབ་པ་དེ་དངོས་ཡོད་གནས་སྟངས་རེད་པ། དེ་ཡིན་དུས་འགོས་ལོ་ཙཱ་བ་གཞོན་ནུ་དཔལ་ཟེར་ད་བཀའ་བརྒྱུད་ཀྱི་མཁས་པ་ཆེན་པོ་རེད། བོད་ཀྱི་ལོ་རྒྱུས་ཐོག་བྱས་ན་ལོ་རྒྱུས་ལ་བཀའ་དྲིན་ཆེ་ཤོས་ཅིག་ཆགས་པ་རེད། དེབ་ཐེར་སྔོན་པོ་ཟེར་བརྩམས་ནས་འོ་དེ་བཀའ་དྲིན་ད་འགྲན་ཟླ་འདྲ་བོ་བྲལ་སོང་བ་ཅིག་རེད། ཁོང་གིས་རྗེ་བཙུན་གྱི་རྣམ་ཐར་སྐབས་ལ་དེ་འདྲས་གསུངས་པ་རེད། ད་ཡུལ་གཅིག་ལ་ཡིན་ན་རྗེ་བཙུན་གྱི་སྐུ་སྣ་ཚོགས་སུ་བཏང་ནས་དེ་འདྲས་ཀྱི་ཆོ་འཕྲུལ་འདྲ་བོ་གཏོང་ཡོང་གི་ཡོད་རེད། དེ་ནས་ཡུལ་དུ་མ་ལ་སྐད་ཅིག་སྐད་ཅིག་གིས་གཤེགས་ནས་ད་སེམས་ཅན་གྱི་དོན་མཛད་པ་དེ་ང་ཚོ་དེ་འདྲས་ཀྱི་རྣམ་ཐར་ཡོད་རེད། དེ་ཡིན་དུས་ད་འདི་ཚོ་ས་ཐོབ་ཀྱི་སེམས་དཔའ་གི་མཛད་པ་དང་འབྲེལ་ནས་ནམ་རྒྱུན་དེ་འདྲས་ཀྱི་འགྲེལ་བཤད་ཡོད་རེད་པ། འོ་དེ་དང་རྗེས་སུ་མཐུན་པ་ཅིག་རེད་ཟེར་རྗེ་བཙུན་རིན་པོ་ཆེ་འདི། དེ་ཡིན་དུས་ད་རྗེ་བཙུན་འདི་གི་སློབ་མ་ཆ་ཚང་བ་ཅིག་དེ་སློབ་མ་འདི་ཙམ་ཅིག་རེད། ད་འདི་ནང་སློབ་མ་ཚང་བ་ཚང་བ་རེད། དེ་མ་གཏོགས་སློབ་མ་ཡོད་མ་རེད་འདྲ་བོ་ཅིག་སུ་ཞིག་གིས་ཀྱང་དེ་ནས་ཚད་བཟུང་བ་ནུས་ཀྱི་མ་རེད། འོ་དེ་གསུངས་བཞག་རེད། དེ་བསམ་གྱིས་མི་ཁྱབ་པའི་ཕྱོགས་ནས་བཤད་ན་ཡང་ད་ག་རང་ཆགས་བསྡད་ཡོད་རེད། ད་གནས་ལུགས་རང་གི་ཐོག་ནས་མར་ལོ་རྒྱུས་རང་ལ་བབས་ནས་ཞུས་པ་ཡིན་ན་ཡང་ད་རྗེ་བཙུན་རིན་པོ་ཆེ་གི་ཉི་མ་རེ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 ་གི་མཛད་པ་འཕྲིན་ལས་ཨ་ནི་སུ་དང་སུ་མཇལ་བ་དེ་ལ་དེ་གསུངས་ཡོད་པ་དེ་ཚོ་ཆ་ཚང་ཅིག་ཉི་མ་རེ་རེ་བཞིན་དུ་ཕྱིས་ཀྱི་དེ་ནས་ཅིག་བླ་ཆེན་དཔོན་ཆེན་ནང་བཞིན་དང་རྒྱལ་པོ་ནང་བཞིན་གྱི་ཐོ་འགོད་བྱེད་མཁན་དེ་ཡོད་མ་རེད། ཁོང་རྣམ་པ་བྱ་བྲལ་ཡིན་སོང་དུས་དེ་ནས་གང་ལ་ཡང་སྣང་བ་བཏང་གི་མ་རེད། བདག་འཛིན་འདྲ་བོ་དེ་ཞུ་གི་མ་རེད་བ། གཞན་ཁ་ཅིག་ད་དེང་སང་ང་ཚོ་འདྲ་བོ་ཡིན་ན་སོ་སོ་སོ་ཉེན་རྟོག་འདྲ་བརྒྱབ་ནས་ཅིག་དེ་འཛིན་པ་འདྲ་དེ་ཡོད་སོང་དུས་ཅིག་དེ་ཞེ་པོ་ཅིག་སོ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 ་ཡ་ཆེན་པོ་བཟོ་ཡ་གི་དཀའ་ལས་བརྒྱབ་བསྡད་མཁན་མང་པོ་ཡོད་རེད་བ། ད་ཁོང་རྣམ་པ་དེ་ཡོངས་སུ་གི་འཛིན་པ་འདྲ་བོ་སྤངས་ཚར་དུས་དེ་ནས་དེ་ཡོད་མ་རེད། དེ་ཡིན་དུས་ཡོད་ཚད་དང་ཡོད་ཚད་ཐོར་འཁོད་ཡོད་མ་རེད། དེ་ཡིན་དུས་ད་ལྟ་ང་ཚོ་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་སློབ་མ་དེ་ཚོ་དང་མཇལ་ཚུལ་ད་དེ་ཚོ་སྒྲིག་གཞུང་དེ་རགས་རིམ་རགས་རིམ་མ་གཏོགས་མེད་པ་རེད། རྗེ་བཙུན་རིན་པོ་ཆེ་གི་མགུར་ད་ལྟ་མགུར་ཕམ་ནང་ལོགས་ལ་བཞུགས་བསྡད་པ་དེ་ཙམ་གྱིས་ཅིག་ཆ་མ་ཚང་པ་འདིར་མགུར་མང་པོ་ཅིག་ཡོད་པའི་ལོ་རྒྱུས་ཡོང་གི་ཡོད་རེད་ལ་ནི། དེ་ནས་བཀའ་བརྒྱུད་ཀྱི་བླ་མ་གོང་མ་དེ་ཚོ་གསུང་གི་ནང་ལོགས་ལ་རྗེ་བཙུན་གྱི་གསུང་མགུར་དེ་འདྲའི་ལུང་དྲངས་བཞག་ཡོད་རེད་བ། ལུང་དྲངས་བཞག་དུས་དེ་ནས་ཁོང་རྣམ་པའི་སྐབས་དེ་དུས་རྗེ་བཙུན་གྱི་གསུང་མགུར་དེ་འདྲ་ཅིག་གཟིགས་བསྡད་པ་དེ་གསལ་པོ་རེད། ཡིན་ན་ཡང་ད་ལྟ་ང་ཚོ་ཆ་ནས་མཇལ་ཡོད་མ་རེད། ད་ལྟའི་ཡུལ་གྱི་མགུར་ཕམ་ནང་ལོགས་ལ་དེ་མི་འདུག་བ། འོ་དེ་འདྲ་ཅིག་གི་ཐོག་ནས་ཆ་ཚང་ཅིག་དེ་ད་དུང་མེད་པ་ཅིག་གསལ་པོ་རེད། དེ་ཡིན་དུས་དཔེ་ཆ་མཚོན་ན་རྗེ་བཙུན་རིན་པོ་ཆེ་གིས་འདི་ནི་སྒམ་པོ་པ་ཁོང་པའི་མདའ་ལམ་ཞབས་འདྲ་བོ་བྱས་ནས་མར་ཡོང་བ་ཡིན་ཟེར་ཞུ་དུས་དེ་རྩེ་ཁ་ལས་དགོས་ཡ་གལ་ཡོད་མ་རེད་ཟེར། ངའི་མདུན་ནས་དེ་ནི་རྒྱ་གར་དང་བལ་ཡུལ་ནས་དེ་འདྲ་ཡོང་མཁན་ཡོད་རེད་ཟེར། ཁམས་ནས་ཡང་ཡོང་མཁན་ཡོད་རེད་ཟེར་དེ་འདྲ་གསུངས་པ་རེད་ཟེར། དེ་ཡོང་གི་འདུག་བ། དེ་འདྲ་ཡོད་སོང་དུས་དེ་ནས་སློབ་མ་མང་པོ་ཅིག་ཡོད་པ་དང་ཞལ་མཐོང་གསུང་ཐོས་པ་དང་དེ་འདྲའི་བཟང་འབྲེལ་ངན་འབྲེལ་མང་པོ་ཅིག་ཡོད་པ་བཤད་མ་དགོས་པ་རེད། ད་ལྟ་ང་ཚོ་དཔེ་ཆ་དེ་འདྲའི་ནང་ལོགས་མཇལ་ཡོང་དུས་བཀའ་བརྒྱུད་གོང་མའི་གསུང་ནང་ལ་མཇལ་ཡོང་དུས་དེ་ནས་ཡང་དཔེ་ཆ་བཞག་ན་མེས་ཡར་པ་དང་སངས་རྒྱས་སྒོམ་པ་གཉིས་ཀྱིས་མཇལ་བའི་གི་འོ་ཁོང་ལྷ་སྟོང་། འོ་དེ་ནས་རྗེ་བཙུན་རིན་པོ་ཆེ་གི་སློབ་མ་བླ་མ་ལྷ་ཟེར་ཡ་ཅིག་དཔེ་ངོ་མཚར་ཅན་ཞེ་པོ་ཅིག་ཡོད་པ་དེ་གསལ་ཡོང་གི་འདུག་བ། དེ་ཡི་རྣམ་མགུར་གཞན་དག་ནང་ལ་རྩ་བ་ནས་འཁོད་ཡོད་མ་རེད། དེ་ནས་གྲུབ་ཐོབ་ཁམས་པ་འོད་ཟེར་དུས་གསུམ་མཁྱེན་པ་གིས་མཇལ་བའི་གི་དེ་ནས་བཙུན་མོ་ནམ་མཁའ་གསལ་སྒྲོན་ཟེར་དུས་དཔེ་མ་ཤོ་རྣལ་འབྱོར་མ་ངོ་མཚར་ཅན་ཅིག་འོ་དེ་འདྲ་ཡོང་གི་ཡོད་རེད། དེ་ནས་ཁོང་གིས་མཇལ་བའི་དགེ་ཚུལ་གཉིས་ད་ལྟ་གཙང་སྟོད་འདར་གྱི་མི་ཉག་གི་ཡུལ་ལ་ས་ཕུག་ནང་ལ་བཞུགས་བཞག་སོང་། ཁོང་གིས་དངོས་སུ་མཇལ་ཆོས་ཞུས་འདུག་བ། འོ་དེ་ལྟ་བུ་རེད་མ་གཏོགས་གཞན་དག་རྣམ་ཐར་ནང་ནས་རྩ་བ་ནས་གསལ་ཡོང་མཁན་མི་འདུག་བ། ད་ག་ནང་བཞིན་རེད། དེ་ནི་ད་ལྟ་ང་ཚོ་ཚེ་རིང་མའི་གི་དེ་ལོ་རྒྱུས་དེ་འདྲ་མཇལ་ཡོང་དུས་ཞྭ་མོ་ཚེ་རིང་མའི་སྐོར་དེ་འདྲའི་ངམ་ཚོང་པའི་ཟིན་བྲིས་བཞུགས་འདུག་བ་ལ། དེ་ནི་ཡང་རྣལ་འབྱོར་མ་གཅིག་གསལ་ཡོང་གི་འདུག་བ། རྗེ་བཙུན་གྱི་ཡོངས་གྲགས་ཡང་ཡིན་པ། དེ་ནས་དེ་གཅིག་ཕྱག་རྒྱ་མ་ཡང་ཡིན་པ། སྐབས་རེ་པའི་སྐུ་ལུས་མི་སྣང་བ་འདྲ་བོ་དེ་འདྲའི་གནང་བསྡད་མཁན། དེ་ནས་ཡང་སྐབས་རེ་གཅིག་རི་ཁྲོད་སྐབས་རེ་ག་ས་གི་གྲོག་རོང་ལ་བཞུགས་བསྡད་མཁན་དཔེ་ངོ་མཚར་ཆེན་པོ་ཅིག་ཁོང་འདུག་དེ་ཁོང་གིས་དེ་ནས་དྲིན་ལ་དེའི་སྐུ་མདུན་ལ་དེ་ནས་ཞུས་པ་ཡིན་ཟེར་བཀོད་བཞག་འདུག་བ། ད་ལྟ་མཚན་ཙམ་ཅིག་ཡང་མི་འདུག་བ། དེ་དང་དེ་འདྲ་བ་དེ་ནི་དཔེ་ངོ་མཚར་ཅན་དང་མང་པོ་ཅིག་བྱུང་ཡོད་པ་དེ་བཤད་མ་དགོས་པ་རེད་བ། ད་དེ་འདྲས་ཀྱི་ཉམས་ལེན་པ་ཟེར་དགོས་རེད་བ། ད་དངོས་གནས་ཀྱི་ཆོས་རྒྱུད་ལ་སྦྱར་མཁན་འདྲ་ཆགས་ཆགས་རྐྱང་རྐྱང་ལ་མ་སོང་བ་ད་དེ་འདྲས་མང་པོ་ཅིག་བྱུང་སོང་བ་ཅིག་དེ་ནི་བཤད་མ་དགོས་པ་ཅིག་རེད། ད་དེ་ང་ཚོས་དེ་ནི་བསྟོད་པ་བཏང་བསྡད་ཀྱི་ཡོད། ཆེ་བ་བརྗོད་ཟེར་དུས་ཡང་ཅིག་བསྟོད་པ་མང་པོ་བཏང་དགོས་དེ་བཏང་གི་ཡོད་མ་རེད། ད་ལོ་རྒྱུས་དངོས་དང་འབྲེལ་ནས་མར་བསམ་བློ་བཏང་དགོས་ཀྱི་ཡོད་རེད་བ། སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་དང་འབྲེལ་ནས་ལོ་རྒྱུས་ཀྱི་རྒྱབ་ལྗོངས་ཟེར་ཡ་འདྲ་བོ་དེ་སྤྱི་ཚོགས་ཀྱི་གནས་སྟངས་དེ་ཚོར་བསམ་བློ་བཏང་གིན་བཏང་གིན་བཤད་དགོས་ཀྱི་མ་གཏོགས་དེ་ནི་ཡོང་གི་ཡོད་མ་རེད། ཏག་ཏག་ཁ་ཐུག་གི་ཡོད་མ་རེད། དེ་ནས་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་གྱི་གཙོ་བོ་དེ་ག་རེ་ཆགས་ཡོད་རེད། དེ་ནས་མར་པ་ལོ་ཙཱ་གི་སློབ་མ་གི་རྣམ་ཐར་བཤད་དུས་སྒྲུབ་པའི་རྒྱལ་མཚན་བཙུགས་པ། སྒྲུབ་པའི་གི་བཀའ་བབས་པ་ཟེར། དེ་ནས་ཁོང་གི་ད་སྒྲུབ་ཚུགས་དེ་རེད། སྒྲུབ་ཚུགས་དེ་ག་འདྲ་ཅིག་ཟིན་དགོས་པ་རེད་ཟེར་ན། དེ་དུས་གསང་སྔགས་ གི་རེད། དེ་མིན་གྱི་དོན་དུ་སྒྲུབ་པ་ཅིག་བྱེད་དགོས་པ་རེད། སྒྲུབ་ཟེར་དུས་ལུང་གི་བསྟན་པ་དེ་རང་རྒྱུད་ལ་ཚུར་རྟོགས་པར་བྱེད་པའི་ཐབས་ལམ་དེ་ལ་དེ་ནི་སྒྲུབ་པ་ཟེར་གི་ཡོད་རེད་པ། བཤད་སྒྲུབ་གཉིས་རེད། དེ་ལྟར་འདིའི་སྐབས་འདི་ན་ལ་དངོས་གནས་ཀྱི་ཚེ་གཅིག་གི་སངས་རྒྱས་སྒྲུབ་པའི་གི་ད་ལམ་རིམ་དེ་གཙོ་བོ་བྱས་བསྡད་ཀྱི་ཡོད་རེད་པ། སྤྱིར་བཏང་གི་ཅིག་དགེ་བ་འདྲ་བོ་ཅིག་སྒྲུབ་པ་ཙམ་མ་ཡིན་པ། ཏིང་ངེ་འཛིན་ལ་མཉམ་པར་བཞག་པ་ཙམ་མ་ཡིན་པ། སྙིང་པོ་དོན་གྱི་ཐོག་ནས་ཚེ་གཅིག་གི་སངས་རྒྱས་སྒྲུབ་པའི་གི་ཚུགས་ཀ་དེ་ལ་སྒྲུབ་ཚུགས། ད་དེ་སྒྲུབ་པའི་གི་ཚུགས་ཀ་དེ་ཁོང་གིས་ག་རེ་ཡོང་དགོས་རེད་ཟེར་ན། རྣམ་གཡེང་འདུ་འཛི་ཚང་མ་སྤངས་ནས་དེ་ནས་རི་ཁྲོད་རྐྱང་རྐྱང་ལ་འགྲིམས་ནས་རི་ལ་རི་ལ་བཞུགས་བསྡད་པའི་གི་ད་དེ་ཚུགས་ཀ་དེ་རེད། ད་རྗེ་བཙུན་རིན་པོ་ཆེ་གི་ཚུགས་ཀ་དེ་གཞན་དང་མ་འདྲ་བ་ཅིག་ཆགས། རྒྱ་གར་འཕགས་པའི་ཡུལ་ལ་ཡིན་ན་སྒྲུབ་པ་ཉམས་ལེན་བྱེད་མཁན་དེ་ཚོ་ནགས་ཁྲོད་ལ་བཞུགས་བསྡད་པ་དེ་མང་པོ་ཅིག་རེད། དེ་ནས་དཔེ་དེ་ཚོ་ལ་ནགས་ཀྱི་ཟེར་ཡ་དེ་མ་གཏོགས་རི་ལ་བཞུགས་ཟེར་ཡ་དེ་ཞེ་དྲག་ཡོད་མ་རེད། ཁོ་རྒྱ་གར་རང་ལ་བོད་ནང་བཞིན་གྱི་རི་ཆེན་པོ་འོ་དེ་འདྲ་ཡོད་མ་རེད་པ། ད་དྲང་སྲོང་དེ་འདྲ་ཁ་ཤས་ཧི་མ་ལ་ཡའི་རི་ལ་ཡང་སྒྲུབ་པ་བརྒྱབ་པའི་ལོ་རྒྱུས་ཡོད་རེད་མ་གཏོགས་གཞན་ཡོད་མ་རེད་པ། ནགས་ཁྲོད་རྐྱང་རྐྱང་ལ་བཞུགས་དུས་ནགས་ཀྱི་ནང་དུ་གནས་པ་ཟེར་ཡ་དེ་ཡོད། ད་བོད་ལ་དེ་ནས་རི་ལ་བཞུགས་ཡ་དེ་རྗེ་བཙུན་རིན་པོ་ཆེ་ནས་བྱུང་སོང་རེད། དེ་ནས་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་དེ་འདྲས་ཅིག་ཡིན་སོང་དུས། དེ་ནས་རྗེ་བཙུན་གྱི་སློབ་མ་རྣམས་ལ་ཡང་དེ་ནང་བཞིན་གྱི་ཅིག་བཀའ་འདྲ་བོ་གནང་། དེ་གནང་སོང་དུས་སློབ་མ་དེ་ཚོ་ཡིན་ན་རི་ལ་ཡ་ཅིག་བཞུགས་ནས། དེ་ནས་རྗེ་བཙུན་རིན་པོ་ཆེ་གིས་གསུངས་རེད། སྦས་པའི་གི་ད་ཉམས་ལེན་གནང་དགོས་རེད་གསུངས། སྤྱིར་བཏང་གི་གསང་སྔགས་ཉམས་ལེན་རེད། གསང་སྔགས་ཉམས་ལེན་ཁོ་རང་སྦས་ནས་གསང་ནས་ཉམས་ལེན་བྱེད་ཡ་དེ་ཆགས་བསྡད་རེད་པ། གསང་སྔགས་གསང་ཞེས་བྱ་བ་དེ་གསུངས་ཡོད་རེད་པ། གསང་སྔགས་གསང་དགོས་ཡ་དེ་ནི་གསང་སྔགས་སྐྱོན་ཅན་མ་ཡིན་ཏེ། དེ་ནི་བློ་དང་སྐལ་བ་དམན་པ་ལ། གསང་བའི་ཕྱིར་ན་གསང་སྔགས་བརྗོད་གསུངས་རེད་དེ། གསང་སྔགས་དེ་སྤྱིར་བཏང་གི་ཡོད་ཚད་ལ་བསྟན་བསྡད་ཡ་ཅིག་མ་ཡིན་པ། དེ་ནི་ཅིག་དད་པ་ཅན་ལ་བསྟན་ན་ཡང་འགྲིག་བསྡད་པ། དེ་མ་གཏོགས་ཅིག་རྣམ་དཔྱོད་ཡིན་ཟེར་གྱི་རྟོག་གེ་བ་ལ་བསྟན་ན་རྩ་བ་ནས་ཅིག་མི་རུང་བ་ཅིག་དེ་ཡིན་པའི་སྐོར་ཅིག་ང་ཚོ་ལེགས་བཤད་དེ་འདྲའི་ནང་ལ་ཡོང་གི་འདུག་བ། ཧ་ཅང་བླུན་པོ་དད་པ་ལྡན། དེ་ལ་འབྱོར་པའི་དངོས་གྲུབ་ཉིད། བརྟགས་ཤིང་དཔྱད་པའི་རྟོག་གེ་བ། བསྐལ་པ་བརྒྱ་ལ་དངོས་གྲུབ་མེད་གསུངས་འདུག་བ། འོ་ད་དེ་འདྲ་གི་ཅིག་དཔྱད་པ་དོགས་པ་འདྲ་བོ་མང་པོ་ཞུགས་སོང་ན་མི་ཡོང་དུས། དེ་དང་གནད་འགག་དང་འདྲ་སོང་བ་རེད། ཁོ་ཐུན་མོང་མ་ཡིན་པའི་བྱིན་རླབས་ཀྱི་ལམ་པ་ཅིག་ཡིན་དུས། དེའི་བྱིན་རླབས་དེ་ཉམས་འགྲོ་གི་ཡོད་རེད་ཟེར་ད་གིན་གོང་དུ་ཞུས་ཡིན་པ། དེ་ལུང་རིགས་ཀྱི་གཏན་ལ་ཕབ་ཡག་དང་ཡག་པོ་རེད་དེ། དེ་རྩོད་པ་མང་པོ་འདྲ་བོ་བྱུང་སོང་དུས་དེ་བྱིན་རླབས་དེ་ཉམས་འགྲོ་གི་ཡོད་རེད་ཟེར། བཤད་པ་གྲ་འགྲིག་པོ་ཡོད་རེད་དེ། རང་གི་རྒྱུད་ཐོག་ལ་བཀལ་ནས་དེ་མངོན་གྱུར་བྱེད་ཡ་དེ་དཀའ་ལས་ཁག་སོང་རེད་ཟེར་དེ་འདྲའི་གསུངས་གནང་འདུག་སྔོན་མ་གི་བླ་མ་མཁས་པ་དེ་འདྲས་གསུངས་གནང་འདུག་བ། དེ་རེད། དེ་ནས་རྗེ་བཙུན་རིན་པོ་ཆེ་ཁོང་རྣམ་པ་རི་ཁྲོད་རྐྱང་རྐྱང་ལ་བཞུགས་བསྡད་པའི་གི་ད་རྒྱབ་ལྗོངས་འདྲ་བོ་དེ། གནས་སྟངས་འདྲ་བོ་དེ་དེ་འདྲས་ཆགས་སོང་རེད། དེ་རྗེ་བཙུན་རིན་པོ་ཆེ་གི་དེ་གལ་འགངས་ཆེན་པོ་ཡིན་གསུངས་བཞག་འདུག་བ། ཁོང་གི་དེ་གནད་འགག་ཆེན་པོ་ཡིན། ད་རི་ཁྲོད་ལ་བཞུགས་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ཚེ། སྒམ་པོ་པས་ཞུས་རེད། སློབ་མ་དེ་འདྲས་ཀྱིས་ཞུས་པ་རེད། འོ་དེ་ཁོང་རྣམ་པ་གི་དེ་ཉམས་ལེན་གྱི་གནད་འགག་ཆེན་པོ་ཅིག་རེད། དེ་ནས་རྗེ་བླ་མའི་བཀའ་དྲིན་དེ་འཁོར་ཡ་ཡོད་མ་རེད་ཟེར་ན། འགྲོ་བ་སེམས་ཅན་མ་ཟད་བར་མ་ཆད་ཀྱི་བཀའ་དྲིན་དེ་ཅིག་འཇལ་བསྡད་ཡ་དེ་ཅིག་བཀའ་དྲིན་འཇལ་དགོས་ཡ་བླ་མ་དེ་འདྲ་ཕོངས་སོང་བ་དང་། ཁོང་གིས་ཅིག་བཀའ་དྲིན་མ་འཇལ་ན་བླ་མ་ལ་གྱོང་རག་འགྲོ་ཡ་དེ་འདྲ་ཅིག་ཡོད་མ་རེད་དེ། རྗེ་བཙུན་ཕོངས་འགྲོ་བ་མ་རེད་དེ། ད་གྲུབ་ཐོབ་ཀུན་གྱི་གི་གསང་ཚིག་ཆགས་བསྡད་ཡོད་རེད། ཐུན་མོང་མ་ཡིན་པའི་གི་ཁྱད་ཆོས། ད་དེ་མ་གཏོགས་དེ་རྟོག་གེ་བ་དེ་འདྲ་ཡིན་ན་བླ་མ་ལ་བརྩི་གི་མ་རེད། དགེ་བའི་བཤེས་གཉེན་བརྩི་གི་མ་རེད་བ། ཁོ་སྣང་བ་འགྲོ་བ་དེར་མ་གཏོགས་ཕ་གི་ཕྱོགས་ཀྱི་རིག་པ་ག་རེ་འདུག་ཁོས་བསམ་བློ་གསར་བ་ག་རེ་བཏང་གི་འདུག་ཁོས་དེའི་ནང་ལོགས་ལ་ཅིག་གནས་ལུགས་ག་རེ་ཅིག་སྦྱང་གི་འདུག་དེ་ཅིག་བལྟས་ནས་དེ་ཕར་ཁུར་ནས། དེ་ནས་སོ་སོ་གི་སྙིང་དུ་ཡོད་མདོག་མདོག་སོ་སོ་གི་གསར་དུ་རྟོགས་བསྡད་པ་ཡིན་མདོག་མདོག་དེ་མ་གཏོགས་ཕར་ཕྱོགས་ལ་ཅིག་དགེ་བའི་བཤེས་གཉེན་གྱི་འདུ་ཤེས་རྩ་བ་ནས་མེད་པ་རེད། ད་དེ་དངོས་ཡོད་གནས་སྟངས་རེད་བ། ང་ཚོས་རྟོག་གེ་བ་ཟེར་ན་རེད། རིག་པ་སྦྱང་མཁན་དེ་ཚོ་དེ་འདྲས་རེད་བ། ཅིག་ཆོས་ཞུ་ས་དང་བཀའ་ཆོས་བཤད་ས་དང་དེ་འདྲས་ལ་ཡོང་ནས་དེ་ག་རེ་བཤད་ཀྱི་འདུག་ཁོར་སྐད་ཆ་གསར་བ་ག་རེ་འདུག་འོ་དེ་དེ་འདྲས་ཀྱི་དེ་ནམ་རྒྱུན་ང་ཚོ་ཅིག་ཆོས་ཉན་པའི་སྐབས་སུ་ཡིན་ན་དེ་ནི་ང་རྒྱལ་གྱི་དེ་སྤང་བྱ་ཡིན་གསུང་དགོས་ཡ་རྒྱུ་མཚན་དེ་འདྲས་རེད། ད་རྟོག་གེ་བའི་རིགས་དེ་ལ་དེ་འདྲས་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ཕར་ཕྱོགས་ག་རེ་བཤད་ཀྱི་འདུག་བཤད་སྟངས་དེ་ག་རེ་འདུག་དེ་ལེགས་ཆ་འདྲ་བོ་ག་རེ་འདུག་དེ་ཕར་བླངས། དེ་ནས་བླངས་ཡོང་པ་སུ་རྩ་བ་ནས་ལབ་མེད་རེད། དཔེ་ཆ་བཞག་ན་ཁ་ཤས་ཤིག་གིས་དེ་ཆོས་བཤད་ས་ཡིན་ན་རེད། དེ་འདྲའི་དེ་དྲ་རྩོམ་ནང་ལ་བཤད་ས་ཡིན་ན་དེ་ཉན། དེ་ནང་ལ་ཅིག་དམིགས་བསལ་འདྲ་ཅིག་ད་ཡག་པོ་བྱུང་སོང་ན་སང་ཉིན་སོ་སོ་གི་དེ་ཕར་བཤད། སོ་སོ་གི་ཅིག་ཤེས་དུ་ཡོད་མདོག་མདོག་འདྲ་ཞིག་མ་གཏོགས་ངས་དེ་ནས་ཁྱེར་ཡོང་ས་རྩ་བ་ནས་ལབ་གི་མ་རེད་བ། ཅིག་གལ་སྲིད་ཡོང་ན་སོ་སོ་གི་བླ་མ་ཅིག་གིས་གསུངས་པ་ཡིན་ཟེར་འདྲ་ཚུར་ཁ་བསྒྱུར་ནས་ད་དེ་ཞེ་པོ་ཅིག་རེད། ད་དད་པ་དག་སྣང་བྱེད་མཁན་ཅིག་ཡིན་ན་ཁོ་དེ་རྩ་བ་ནས་ཡོད་མ་རེད་བ། ཨོ་ཁོ་རེ་དེ། ཁོང་གིས་དེ་འདྲ་གསུང་གི་འདུག་ཟེར་ཡ་ཅིག་མ་གཏོགས་ཅིག་ངས་དེ་འདྲ་ཅིག་དེ་ནས་རྟོགས་བྱུང་ཟེར་ཡ་དེ་ལབ་གི་མ་རེད། དེ་གྲུབ་ཐོབ་ཀུན་གྱི་གསང་ཚིག་ཡིན། དེ་ནས་ཞང་ཁ་གི་སྤྱང་ཆུང་ཁ་ཁ་དེ་ཤི་ཡང་དགོས་པ་མེད་མ་མཐའ་ལ་རེ་བ་མ་ཡིན་ཏེ་རི་དྭགས་རྗེ་ཡ་ཚུལ་རེད། ལྷོ་ཁའི་སྟག་མོ་ཤ་ཟན་དེ་ལྟོགས་ཀྱང་རང་ཤ་མི་ཟ་བ་གོས་ཅི་ཡུ་བ་མ་ཡིན་ཏེ་གཅན་གཟན་རྒྱལ་པོ་ཡ་ཚུལ་ཡིན་གསུངས། རྗེ་བཙུན་གྱིས་དེ་འདྲས་ཀྱི་ཤར་ལྷོ་ནུབ་བྱང་གི་དོན་དུ་དཔེ་བཞག་འདུག་དེ་ནས་ཅིག་ནུབ་ཀྱི་སེང་ལྕམ་དཀར་མོ་དེ་གྲང་ཡང་གངས་དང་མི་འབྲལ་བ་འབྲོ་ས་མེད་པ་མ་ཡིན་ཏེ་བྱོལ་སོང་རྒྱལ་པོ་ཡ་ཚུལ་ཡིན། ཤར་གྱི་ག་ཤེད་རྒོད་པོ་དེ་གཤོག་དྲུག་ཐེར་ཤ་གཅོད་པ་དེ་ལྷུང་གི་ཐོབ་པ་མ་ཡིན་ཏེ་ནམ་འཕང་གཅོད་པའི་ཡ་མཚན་ཡིན། མི་ལ་རས་པའི་སྐོམ་ཚན་ལ་འཇིག་རྟེན་བྱ་བ་གཏོང་བ་དེ་ལོ་ཐོག་ཕྲེང་ཐོག་མ་ཡིན་ཏེ། ཁོང་དེ་འདྲ་ཞིག་མིག་བཙུམ་ཆོག་ཞིག་སྐད་གྲགས་ཅིག་ཨེ་ཡོང་བསམ་པ་དེ་འདྲ་བསམ་བློ་རྩ་བ་ནས་མེད། ཁོ་རང་བཞིན་གྱི་འཇིག་རྟེན་ལ་ཞེན་པ་ལོག་སོང་བས་རང་འདི་བྱ་བཞག་ཚང་མས་བློས་བཏང་བྱས་བཞག་རེད་བ། འོ་དེ་གི་དེ་རང་གྲགས་རེད་མ་གཏོགས་ཁོང་དེ་འདྲ་བསྡད་བཞིན་མི་ཅིག་བཙལ་ཡོང་བསམ་ནས་རི་ལ་བསྡད། ཅིག་དེ་བཙལ་ཡོང་བསམ་ནས་གངས་ཁྲོད་ལ་བསྡད་དེ་འདྲ་རྩ་བ་ནས་མ་རེད། ཐམས་ཅད་གྲོལ་བའི་རྣལ་འབྱོར་པ། དབེན་གནས་རི་ཁྲོད་འགྲིམ་པ་དེ། འཕྲུལ་གྱི་ལྡོག་པ་མ་ལགས་ཏེ། གྲུབ་ཐོབ་སྤྱི་ཡི་རྣལ་འབྱོར་ཡིན་གསུངས་ནས་ཚང་མ་ཨིམ་ཕ་ལ་བཞུགས་བསྡད། རྒྱ་གར་གྱི་གྲུབ་ཆེན་ཡིན་ན་རེད། ཁོང་རྣམ་པ་གི་ཕྱག་ལེན་དེ་རེད་གསུངས་ནས། དེ་ནས་ཁོང་གི་འདི་ན་ཚོགས་བསྡད་པའི་གྲྭ་པ་བུ་སློབ་དེ་ཚོ་ལ་ཅིག་ཁོང་གི་བཀའ་ཁྲིམས་བྱས་སྐུ་མཚམས་དམ་པོ་བསྡད་དགོས། ཨིམ་ཕ་ལ་བསྡད་དགོས་དེ་ཚོ་ཅི་རེད་ཟེར་ན། ཁོ་མེ་ཕུང་འདུག་ནས་རྗེས་མ་དེ་ཚོ་ཡག་པོ་ཅིག་གསོ་སྐྱོང་བྱས་བྱས་ཅིག་དཔོན་པོ་འདྲ་བོ་བྱས་དེ་འདྲའི་བསམ་བློ་མ་རེད། ཐམས་ཅད་ཀྱིས་ཅིག་ཐར་ལམ་བགྲོད་པ་གི་ཡ་ཐར་པ་ཐོབ་པའི་འདོད་བདེ་བ་ཐར་ལམ་བགྲོད་མཁན་རྐྱང་རྐྱང་ཡིན་དུས། ད་དེ་ལ་ཡ་ཅིག་གནད་འགག་འདྲ་བོ་དེ་ཡག་པོ་ཅིག་གཏན་འབེབས་བྱས་བཞག་པ། ཨོ་དེ་འདྲས་ཅིག་རེད། ཁོ་རྟེན་འབྲེལ་འདྲ་བ་ཆོས་ཐམས་ཅད་རྟེན་འབྲེལ་ཡིན་དུས་རྟེན་འབྲེལ་མཐུན་པ་ཅིག་གི་ཐོག་ནས་འགྲོ་དགོས་ཀྱི་རེད་བ། ཅིག་ཆོས་བརྒྱད་རྐྱང་རྐྱང་བྱས་ནས་སངས་རྒྱས་གོ་འཕང་ཐོབ་ཡ་མེད་པ་དེ་ད་གནས་ལུགས་རེད་བ། འོ་དེ་ཁོང་གིས་དེ་ཤེས་ནས་དེ་གསུང་གི་ཡོད་རེད་བ། ད་ཨོ་སྐལ་བ་དང་ལྡན་པ་དེ་ཚོར་གདམས་ངག་གླུ་རུ་ལེན་པ་དེ་ཁོང་ཞུ་རྒྱུ་མེད་པ་མ་སོང་སྟེ་བྱིན་རླབས་དངོས་གྲུབ་འབེབས་པ་ཡིན་གསུངས་ནས་རྒྱ་གར་གྲུབ་ཆེན་གྱི་དོ་ག་ལེན་པ་ནང་བཞིན་གྱི་ད་དེ་འདྲས་གསུངས་ཡིན་གསུངས་འདུག་བ། ད་དེ་རང་གི་རྗེ་བཙུན་གྱི་མཛད་ཚུལ་ཁྱད་ཆོས་དེ་ནས་བླ་སློབ་རྣམས་ཀྱི་ཅིག་རྣམ་ཐར་ད་དེ་མང་པོ་ཞིག་དེ་གི་ཐོག་ནས་ང་ཚོ་གོ་བ་ལེན་ཡ་ཡོད་པ་ཆགས་པ་རེད། ཚང་མ་ཨིམ་ཕ་ལ་ཁ་མངོན་གསལ་དོད་པོ་མེད་པ་བྱས་པའི་ཉམ་ཆུང་རྐྱང་རྐྱང་བྱས་ནས་བཞུགས་བསྡད་རེད་བ། ད་དེ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཆགས་པ་རེད། དེ་ནས་ད་རྗེ་བཙུན་གྱི་སློབ་མའི་ནང་ལོགས་ལ་རྗེ་སྒམ་པོ་པ་དང་རས་ཆུང་པ་ཚོ་ཁོང་ཚོ་ཁ་ཅིག་ལ་དཔེ་མཚན་སྙན་ཆེན་པོ་བྱུང་བ་རེད། དེ་ནས་ད་གཞན་དག་ཞེ་དྲག་མ་བྱུང་བ་ག་འདྲ་ཡིན་ན་ཟེར་ཡོང་གི་རེད་པ། ད་མཛད་འཕྲིན་དེ་རྗེ་བཙུན་རིན་པོ་ཆེ་དུས་སུ་གསང་སྔགས་གསར་མ་དེ་གང་ས་ལ་ད་ཁུར་པོ་ཁུར་པོ་དཔེ་དར་ནས་ཤུགས་ཆེན་པོ་འགྲོ་དེ་རེད། དེ་བསྟན་པ་སྔ་དར་གྱི་འདུལ་བའི་འཕྲིན་ལས་དེ་ཅིག་བྱུང་དེར་དེ་ཡར་སླར་གསོ་བྱས་ནས་འདུལ་བ་ཕྱི་དར་དེ་བསྐྱར་གསོ་ཅིག་བྱས་སོང་རེད་པ། དེ་ནས་ཇོ་བོ་རྗེ་གི་བཀའ་དྲིན་ལ་བརྟེན་ནས་དེ་ནས་མར་སྔགས་ལོག་ཆོས་ལོག་དེ་ཚོ་མར་གཙང་མ་སོང་ནས་དེ་ནས་ཅིག་སྐྱེས་བུ་གསུམ་གྱི་ལམ་རིམ་རྨང་གཞི་གི་ཐོག་ནས་དེ་ཚོ་ཚང་མ་དགེ་འདུན་ལ་དར་སོང་དུས་དེ་དགེ་འདུན་གྱི་སྡེ་དེ་ཤུགས་ཆེ་ཤོས་འདྲ་བོ་ཅིག་ཆགས་སོང་རེད་པ། དད་པ་འདས་པ་སྤྱིའི་ཆ་ནས་ད་རབ་བྱུང་བར་དད་ཞེན་ཆེ་ཁོར་ཡུག་འདྲ་བོ་ཅིག་ཆགས། ཁོ་སྤྱོད་ཚུལ་གཙང་མ་བཞུགས་བསྡད་རེད་པ། དེ་ནས་ཅིག་སྔགས་ལོག་ཆོས་ལོག་དེ་ཚོ་གི་ཞེ་སྡང་ལ་བརྟེན་ནས་དེ་གཞན་པ་འདྲ་ཞིག་ལོག་སོང་དུས་དེ་ནས་ཅིག་སྔགས་པ་དང་རྣལ་འབྱོར་པ་བྱ་བྲལ་བ་དང་ཁྱིམ་པའི་རྟགས་ཅན་ལ་དེ་ཙམ་ཅིག་ཡང་ན་བརྩི་འཇོག་ཞེ་དྲག་མི་ཐུབ་མཁན་ཅིག་འོ་ད་དེ་འདྲས་ཅིག་ཆགས་སོང་པའི་གི་གནས་སྟངས་ཅིག་རེད། དེ་ནས་རྗེ་བཙུན་རིན་པོ་ཆེ་ཡང་སྦས་པའི་བརྟུལ་ཞུགས་ལ་དཔེ་མཉེས་པོ་བྱས་ནས་ཁོང་གིས་སྦས་དགོས་རེད་གསུངས་ནས། ད་དེ་ཚོ་སྦས་བསྡད་ན་དེ་ནས་ཡག་པོ་ཡོད་རེད། ད་མ་སྦས་དུས་དེ་ནས་གྲུབ་ཐོབ་ཉུང་འགྲོ་གི་རེད་གསུངས་ནས་ཚང་མ་དབེན་པ་ལ་བཞུགས་དགོས་རེད་ཟེར་གསུངས་ཤར་བ་དེ་དུས་ཚང་མ་མངོན་གསལ་དོད་པོ་ཁྱོན་ནས་མ་ཆགས་པ་རེད། ད་ཉམ་ཆུང་ཞིག་བཟོ་ལྟ་འདྲ་བོ་གཏོང་གི་མེད་རེད་བ། དེང་སང་ནི་ང་ཚོ་ཅིག་ཆོས་པ་ཡིན་ཟེར་དུས་དེ་ནས་ཅིག་མིང་འདྲ་བོ་ཆ་ལ་བཏགས་དགོས་ཀྱི་ཡོད་རེད། མོ་ཊ་ཡིན་ན་མོ་ཊ་གོང་ཆེ་ཡ་ཅིག་ཨ་ནི་དེ་ནས་ཅིག་ཡང་མ་ཕེབས་དུས་དེ་ཚོ་ཡིན་ན་ཅིག་དེ་ནས་གདན་འདྲེན་ཞུ་མཁན་དང་གསུང་མཁན་དང་ཅིག་མི་བལྟས་པ་ཙམ་གོ་དེ་ཅིག་རེད་འདུག་བསམ་བསམ་འདྲ་ཞིག་དེ་དགོས་ཀྱི་ཡོད་རེད་བ། མི་དད་པ་སྐྱེ་ཡག་ཐབས་ཤེས་རེད་ཟེར་གྱི་འདུག་ད་ཁོང་རྣམ་པ་ཡིན་ན་ད་དེ་རྦད་དེ་ཕར་མངོན་ཆུང་རྐྱང་རྐྱང་བྱས་ནས་འོ་དེ་འདྲས་ཀྱི་བར་རྦད་དེ་ག་རེ་དེ་ནས་མང་ཚོགས་ཧ་གོ་གི་ཡོད་མ་རེད་བ། ལྕམ་ལྷན་ཅིག་སྐྱེས་པའི་སྒྲོལ་མ་དེ་ཚོ་ཡིན་ན་སྐལ་ལྡན་དབང་རབ་དེ་ཚོ་འདུས་པའི་མཆོག་ཏུ་ཡིན་གསུངས་ཤག་རེད། དངོས་གནས་དེ་ག་ནང་བཞིན་དབང་རབ་འདུས་ནས་ཁོང་གི་སློབ་མ་མང་པོ་ཅིག་ཐུག་ཡོད་པ་དེ་བཤད་མ་དགོས་པ་རེད། དེ་སློབ་མ་མཆོག་གསུམ་གྱི་ནང་ནས་རེད་ན་ཡང་རྣམ་ཐར་ཁ་གསལ་ཁུག་མི་འདུག་བ། དེ་ཞེ་དྲག་དོ་སྣང་མ་བྱས་པ་རེད་བ། དེ་ནས་སློབ་མ་གཞན་དག་དེ་ཚོ་ལ་ཡང་འགྲོ་ཕན་ཅིག་མང་པོ་ཅིག་བྱུང་ཡོད་ཀྱི་རེད་དེ། ཁོ་དེ་ཙམ་ཅིག་མ་དྲག་པའི་རྒྱུ་མཚན་དེ་ཨ་གཉིས་ཀྱི་ཐོག་ནས་ཡོང་བསྡད་ཀྱི་འདུག་བ། དེ་དགོས་པའི་སྒྲུབ་ཚུགས་འདྲ་བོ་དེ་ཚོ་ཟིན་ནས་འོ་དེ་འདྲའི་བཞུགས་བསྡད་དུས་དེ་ནས་མངོན་གསལ་དོད་པོ་ཞེ་དྲག་མེད་རེད། ཁོང་རྣམ་པ་དཔེ་སྦས་བསྡད་ཀྱི་རེད་བ། ང་ཚོ་ཡིན་ན་ཅིག་ཡིན་མདོག་མདོག་འདྲ་ཅིག་བྱས་དེ་ནས་ཅིག་བཀྱག་བྱས་ཏེ་ཁོང་ཞེ་པོ་ཅིག་རེད་ད་ཟེར་ལབ་ནས་འོ་ཅིག་ཅིག་ནས་ཕེབས་ཡོང་བ་རེད་ད་ཟེར། དེ་ནས་ཡིན་གཅིག་མིན་གཉིས་ཅིག་ཆ་ཆ་ཡ་ཡིན་འདྲ་བོ་ཞིག་མ་བྱས་ན་ཆོས་པ་མིན་པའི་བཟོ་འདྲ་ཅིག་དེ་ཆགས་རེད། ཁོང་རྣམ་པ་ཡིན་ན་རྦད་དེ་གསང་བ་འདྲ་བོ་དེ་ག་ཚད་ག་ཚད་སྦས་ཐུབ་ན་དེ་ཚད་འདྲ་བོ་གི་དེ་སྣང་ངུ་འདྲ་བོ་དེ་མཛད་པ་སྐྱོང་ངུ་འདྲ་བོ་དེ་ལ་བརྟེན་ནས་དེ་ནས་དེ་འདྲ་ཅིག་ཆགས་སོང་བ་དེ་རེད་འདུག་བ། དེ་ནས་དཔེ་སྒྲུབ་པ་གཙོ་བོ་འདྲ་བོ་བྱས་སོང་དུས་ཐུན་མོང་མ་ཡིན་པ་ཅིག་ཆགས་རེད། ད་རྗེ་བཙུན་རིན་པོ་ཆེ་གི་སློབ་བརྒྱུད་འདི་སྒྲུབ་བརྒྱུད་ཀྱི་ནང་ལོགས་ལ་སྒྲུབ་བརྒྱུད་འབུར་ཐོན་ཅིག་ཆགས་སོང་རེད། དེ་དུས་དེ་སྨར་ཚང་གི་ཕྱག་ཆེན་ནང་ལོགས་ལ་གསུངས་བཞག་རེད། ད་བཤད་སྒྲུབ་སྤྱི་དང་འཛིན་པ་དེ་དེ་ས་སྐྱ་དང་དགེ་ལུགས་སོགས་ལ་དཔེ་མདོ་སྔགས་བསྟན་པ་གི་གསལ་བྱེད་བསམ་གྱིས་མི་ཁྱབ་པ་དེ་འདྲ་བྱུང་ཡོད་རེད། ད་ལུང་བཤད་རིགས་པ་བཤད་དེ་འདྲ་གི་འཆད་ཉན་བྱས་ནས་ད་བསྟན་པ་དེ་དཔེ་ཉམས་མཚར་བོ་ངོ་མཚར་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར། ད་ཡོད་རེད་བ། ཅིག་བལྟས་བལྟས་དེ་རྩོད་པ་རྒྱབ་ས་དང་དེ་ཚོ་སྒྲུང་ལ་དེ་ཚོ་ཅིག་བྱས་ས་ལ་བལྟས་ན་རྦད་དེ་ཧང་སང་དགོས་ལ་དཔེ་ངོ་མཚར་ཆེན་པོ་ཞེ་པོ་ཅིག་ཡོད་དེ་རེད་གསུངས་རེད། དེ་བདེན་པ་རེད། འཕགས་པའི་ཡུལ་གྱི་མཁས་པ་གི་བཞེད་ཚུལ་བོད་ཀྱི་མཁས་པ་གི་བཞེད་ཚུལ་དེ་ལ་ཅིག་དགག་བཞག་སྤང་གསུམ་གྱི་བྱས་ནས་དེ་ནས་འབར་མ་ཞིབ་ཆ་ཞེ་པོ་ཅིག་གཏོང་རྒྱུ་ཉམས་མཚར་ཆེན་པོ་ཞིག་འདུག་ཡིན་ན་སྒོམ་པའི་ལག་རྗེས་སྟོན་པ་དེ་ཙམ་དཀོན་གསུངས་བཞག་རེད། ད་སུ་གིས་སྒོམ་ནས་དེ་ཅིག་བཤད་བཞག་པ་ཙམ་མ་ཡིན་པར་རང་གི་རྒྱུད་ལ་སྦྱར་ནས་ད་དེ་གི་ཅིག་མ་ཡོན་ཏན་འོ་དེ་ཁྱད་ཆོས་འོ་མ་ཅིག་ཤེས་ཤིང་ཐོས་པ་ཉོན་མོངས་མེད་པ་ད་དེ་འདྲའི་གཏོང་ཡ་དེ་ཧ་ཅང་གི་དཀོན་པོ་རེད་འདུག་གསུངས། འདི་ག་རེ་གསལ་བཤད་བྱེད་དགོས་རེད་ཟེར་ན་རྗེ་བཙུན་རིན་པོ་ཆེ་གི་སློབ་བརྒྱུད་དེ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་པ་འོ་དེ་གསལ་བཤད་ཞེ་པོ་ཅིག་གནང་ཡོང་གི་ཡོད་རེད་བ། ད་གཞན་དག་དེ་ཚོ་ཡག་ད་ཡག་པོ་ཡོད་རེད་དེ། དེ་ནས་གྲྭ་ས་གྲྭ་ས་འགྲན་རྩོད། ཀློག་པ་པོ་ཀློག་པ་པོ་འགྲན་རྩོད། དེ་ནས་ལྟ་གྲུབ་ལྟ་གྲུབ་ལྟ་གྲུབ་ཀྱི་འགྲན་རྩོད། དེ་ལ་དགག་བཞག་སྤང་གསུམ་བྱས་ནས་རྙོག་དྲ་ཆེན་པོ་ཞེ་པོ་དེ་འདྲ་ཡོད་རེད་བ། ད་རྙོག་དྲ་མང་པོ་ཅིག་བྱུང་ནས་དེ་ཚོ་བསྲེགས་ནས་དེ་སྡོམ་ཚིག་འདྲ་བོ་དེ་བཀོད་གནང་བཞག་འདུག་བ། དེ་ཚོ་ཤེས་དགོས་ཀྱི་འདུག་བ། ད་འདི་འདྲ་ཞུ་ཡོང་དུས་ཁོས་ཅིག་ལོག་པ་ཐོས་བསམ་ལ་ཅིག་ལབ་བསྡད་ཀྱི་འདུག་བསམ། དེ་འདྲ་གོ་ལོག་པ་ལེན་སྲིད་ཀྱི་རེད་བ། ངས་འདི་ལོག་རྦད་དེ་100%གི་མངོན་པར་བསྟོད་ཀྱི་ཡོད་རེད། ཀློག་པ་ཐོས་བསམ་ཟེར་ཡ་དེ་མེད་ཙང་ན་སངས་རྒྱས་ཆོས་ལུགས་ཧ་གོ་གི་མ་རེད་བ། སངས་རྒྱས་ཆོས་ལུགས་དེ་ཤེས་རབ་སྔོན་དུ་འགྲོ་མཁན། ཐོས་པའི་ཤེས་རབ། བསམ་པའི་ཤེས་རབ། སྒོམ་པའི་ཤེས་རབ་སོགས་ནས་དེ་ནི་ཆོས་དང་ཆོས་མིན་རྣམ་པར་འབྱེད་པའི་གི་དེ་ནི་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་ལ་བརྟེན་ནས་འགྲོ་དགོས་ཀྱི་ཡོད་རེད་བ། དེ་ནི་ང་ཚོ་སངས་རྒྱས་ཟེར་ཡ་དེ་ཁོ་ཡང་དེ་མ་རིག་པ་འཁོར་དང་བཅས་པ་ཕར་སྤང་དགོས་ཀྱི་ཡོད་རེད་བ། རྨོངས་པའི་ཆ་ཚང་མ་སྤང་དགོས་ཀྱི་ཡོད་རེད་བ། དེ་མ་རིག་གཉིད་ལས་སངས་ཕྱིར་དང་གསུངས་དུས་ང་ཚོ་དེ་རྨོངས་དད་དེ་སྤང་དགོས་པ་དེ་ནང་པ་གི་དམིགས་ཚད་ཏིག་ཏིག་རེད་བ། རྣམ་དཔྱོད་དེ་རྒྱས་དགོས་པ་དེ་ནང་པ་གི་དམིགས་ཚད་ཏིག་ཏིག་རེད་བ། ནང་པ་གི་སངས་རྒྱས་ཀྱི་ཟེར་ཡ་དེ་ལ་རྣམ་གཞག་དེ་ལ་དུས་སྐབས་སོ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 ་གི་འགྲེལ་བ་མ་འདྲ་མ་འདྲ་མ་འདྲ་ཡོད་ད་ཡོད་རེད་དེ། རྩ་བའི་གི་གོ་བ་དེ་མ་རིག་གཉིད་ལས་སངས་ཕྱིར་ཟེར་ཡ་དེ་ཤེས་བྱ་ལ་ཡང་བློ་རྒྱས་ཟེར་དེ་རྣམ་དཔྱོད་དང་ཤེས་རབ་ལ་བརྟེན་དགོས་པ་དེ་ད་བཤད་མ་དགོས་རེད། དེ་མ་རྣམ་དཔྱོད་དང་ཤེས་རབ་མེད་དུས་རྨོངས་དད་རྐྱང་རྐྱང་གི་ནང་ལ་དེ་ནི་མ་རབས་མ་རབས་མགོ་འཁོར་ནས་ད་ལྟ་བར་དུ་དཔེ་རྨོངས་ནས་དཔེ་དེ་སྐྱག་པ་གཅིན་པ་ཡན་ཆོད་ཟ་ནས་རྐུབ་བལྡགས་ནས་བ་ད་དེ་འདྲའི་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་བ། རྐང་པ་བཀྲུས་རྐང་པ་གི་ཆུ་འཐུང་ད་དཔེ་དེ་འདྲ་མི་འདྲ་བྱེད་དགོས་ཀྱི་འདུག་བ། དེ་ཚང་མ་རྨོངས་དད་ཀྱི་དབང་དུ་སོང་བ་རེད་བ། འོ་དེ་ཚོ་གི་ཀློག་པ་ཐོས་བསམ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཡིན་ན་ཡང་ཀློག་པ་ཐོས་བསམ་བྱས་ནས་གཞན་དག་གྲུབ་མཐའ་གཞན་དག་ལ་དགག་པ་བརྒྱབ་སྟེ་ཡོད། ནང་ཁུལ་ལ་ཚོ་རྙོག་དྲ་ལངས་ཏེ་ཡོད། དེ་ནས་ང་རྒྱལ་ཞེ་པོ་ཅིག་བྱས་ཕྲག་དོག་མང་པོ་ཅིག་སླེབས་ཡོང་གི་དེ་འགྲིག་གི་མི་འདུག་སོ། ད་དེ་ལོ་རྒྱུས་ཐོག་ལ་བྱས་ན་དེ་རྙོག་དྲ་མང་པོ་ལངས་བཞག་འདུག་ད་ལྟའི་ཆ་ནས་བྱས་ན་དུས་རབས་དང་དེ་རྩ་བ་ནས་རན་པོ་མེད་པ་འོ་དེ་གི་ཆ་ནས་ཞུ་གི་ཡོད་རེད། དེ་ནས་རྗེ་བཙུན་རིན་པོ་ཆེ་ཁོང་རྣམ་པ་གི་མཛད་པ་འཕྲིན་ལས་ཟེར་བ་རེད། ད་ལྟ་ཐུན་མོང་མ་ཡིན་པ་ཆགས་པ་རེད། དེ་འདི་དགའ་ལྡན་དཔལ་དེ་བསྟན་པའི་ པའི་གསལ་བྱེད་དགེ་ལུགས་ཀྱི་གསལ་བྱེད་མགྱོགས་རིག་ངག་དབང་བསྟན་འཛིན་ཟེར་དུས་ཆེད་དུ་ཞལ་འགྲེལ་འདྲ་བོ་དེ་འདྲ་གནང་ཐུབ་མཁན་ཅིག་ཡོད་རེད། ཁོང་གི་རྣམ་ཐར་ཚིགས་བཅད་ནང་ལ་གསུངས་བཞག་རེད། སྒྲུབ་བརྒྱུད་ཀྱི་དཔའ་བོ་མི་ལ་རྗེ། སྲས་མཆོག་རྣམས་དང་བདག་མཚུངས་ཤོག་གསུངས་ནས་སྒྲུབ་བརྒྱུད་ནང་གི་དཔའ་བོ་དངོས་སུ་དེ་རྗེ་བཙུན་མི་ལ་རིན་པོ་ཆེ་ཡིན་པ་དེའི་སྲས་མཆོག་དང་རྗེ་སྒམ་པོ་པ་རས་ཆུང་པ་ངག་མཚོན་པ་དང་སེང་རས་པ་ལ་སོགས་པ་རེད་བ། ཇོ་མོ་བཀྲ་ཤིས་ཚེ་རིང་མ་ལ་སོགས་པ་མང་པོ་ཡོད་རེད། ད་ཁོང་རྣམས་དང་ང་མཚུངས་པ་ཤོག་ཟེར་སྨོན་ལམ་རྒྱབ་པ་རེད། ད་དེ་རྒྱུ་མཚན་ཅི་རེད་ཟེར་ན་ཁོང་གི་སྐབས་དེ་དུས་ཧ་གོ་གི་ཡོད་རེད། ཕྱིས་སུ་ང་ཚོ་ཆོས་སྲིད་ཟུང་འབྲེལ་བྱེད་ཀྱི་འདི་ལམ་ལུགས་འདི་ཆོས་ཆོས་ལ་མེད་པའི་སྲིད་སྲིད་ལ་མེད་པའི་རྨོངས་དད་རྐྱང་རྐྱང་པའི་བྱེད་པ་པོ་ལྟ་གྲུབ་རྐྱང་རྐྱང་པའི་ནི་ནང་པ་སངས་རྒྱས་དེ་དཔེ་བཙོག་པ་ཞེ་པོ་ཅིག་བཟོས་སོང་རེད་བ། དེང་སང་ཡིན་ན་དེ་ངན་པ་ཞེ་པོ་ཅིག་ཐེབས་སོང་རེད། ད་རྗེ་བཙུན་རིན་པོ་ཆེ་ཡབ་སྲས་དེ་ཚོ་དཔེ་ཆོས་རྣམ་པར་དག་པ་བྱས་ཏེ་ཆོས་ལ་སྐྱོན་གང་ཡོད་མ་རེད། ཁོང་རྣམ་པས་སྲིད་དང་གཞུང་དང་མི་དཔུང་ལ་དེ་འདྲའི་ཟུང་འབྲེལ་བྱས་ནས་སྤྱི་ཚོགས་ལ་དབང་སྒྱུར་དང་བྲན་གཡོག་དང་མགོ་སྐོར་དང་དེ་འདྲའི་ག་གེ་ཅིག་བྱས་མེད་རེད་བ། དཔེ་རྣམ་ཐར་གཙང་མ་ཆགས་སོང་རེད། ད་དེང་སང་ཡང་དེ་འདྲ་ཟེར་གི་འདུག་བ། ད་བཀའ་བརྒྱུད་གོང་མ་དེ་དངོས་གནས་རྣམ་ཐར་གཙང་མ་རེད་འདུག་ཟེར་ལོ་རྒྱུས་ཤེས་མཁན་མང་པོ་ཅིག་གིས་གསུངས་འདུག་བ། ཁོ་ཆོས་སྲིད་གཉིས་ཀ་ལ་དཔེ་སྐྱོན་ཆ་གང་ཡང་ཕོག་མེད་པ་དངོས་གནས་སོ་སོའི་ཆོས་ཡག་པོ་ཞེ་པོ་ཅིག་བྱས་ནས་དཔེ་ནང་པ་སངས་རྒྱས་གཙང་མ་གཙང་རྐྱང་ཅིག་མར་ཕུད་བཞག་འདུག་ཟེར་ཏེ་ལབ་ཀྱི་འདུག་བ། ད་དེ་ཚོ་ང་ཚོས་དེ་ནས་རྣམ་ཐར་བལྟས་པ་ཟེར་ན་འདྲ། རྣམ་ཐར་སྦྱངས་པ་ཟེར་ན་འདྲ། རྣམ་ཐར་ཉན་པ་ཟེར་ན་འདྲ། དེ་དགོས་པ་ཅིག་དགོས་རེད་བ། ད་དེ་ནས་ང་ཚོ་སོ་སོའི་ད་ལྟའི་དུས་རབས་འཚམ་པ་ཡང་སོ་སོ་དཔག་པའི་གི་ཉམས་ལེན་བྱེད་ལུགས་བྱེད་སྟངས་དེ་ཧ་གོ་ཐུབ་ཀྱི་རེད་བ། བླ་མ་གོང་མའི་རྣམ་ཐར་དེ་དེ་རེད་བ། ཆེ་རབས་པའི་གི་དེ་ད་སློབ་མ་གི་ལག་ལེན་ཡིན་གསུངས་རེད་བ། དེ་ནས་ང་ཚོ་དེའི་ནང་ལོགས་གང་ཐུབ་ཅི་ཐུབ་འདྲ་བ་ཅིག་སོ་སོའི་རྩ་བའི་གི་ནང་པ་སངས་རྒྱས་ཀྱི་འགྲོ་སྟངས། དེ་ནས་ཆོས་དང་ཆོས་མིན་གྱི་རྣམ་དབྱེ། དེ་ནས་སྒྲུབ་བརྒྱུད་ཀྱི་ཉམས་ལེན་གྱི་གནད་འགག་དེ་ཚོ་ཅིག་ཤེས་ནས་དེ་ནས་རང་དང་འཚམ་པའི་ཅིག་གི་ཐོག་ནས་འགྲོ་རྒྱུ་ཡོད་བསྡད་པ་ད་དེ་འདྲས་ཅིག་ཆགས་སོང་རེད། དེ་ནས་ཕྱོགས་གཅིག་ནས་རྗེ་བཙུན་རིན་པོ་ཆེ་ཁོང་རྣམ་པ་རྣལ་འབྱོར་པ་ཡིན་སོང་དུས་དེ་ནས་རང་བཞིན་གྱིས་ཅིག་ཡང་ལྟ་སྟངས་འདྲ་བོ་ཅིག་བྱུང་ནས་དེ་ཅིག་མཛད་འཕྲིན་འདྲ་བོ་དེ་འདྲས་ཞེ་དྲག་མ་བྱུང་པ་དེ་རེད། དེ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་དེ་འདྲས་ཅིག་ཡོང་གི་ཡོད་རེད། ད་བོད་ལ་དེ་རྗེ་སྒམ་པོ་པ་གི་མདོ་སྔགས་གཉིས་ཚུར་མཐུན་ལམ་ཡག་པོ་ཅིག་མཛད་ཐུབ་རེད་མ་གཏོགས་གཞན་མདོ་མདོ་སྔགས་སྔགས་དེ་མཚན་ཉིད་མཚན་ཉིད་བྱས་ནས་འགྲོ་ནས་དེ་ནས་ཕྱོགས་ལོག་མང་པོ་ཅིག་བྱུང་སོང་དུས་དེ་གའི་རྙོག་དྲ་མང་པོ་ཅིག་ཆགས་པ་རེད། ཡིན་ན་ཡང་ད་རྗེ་བཙུན་རིན་པོ་ཆེ་གི་སློབ་བརྒྱུད་དེ་ཚོ་སྔགས་ཉམས་ལེན་བྱེད་མཁན་རྣལ་འབྱོར་པ་རྐྱང་རྐྱང་རེད། རྗེ་བཙུན་མར་པ་བླ་སློབ་ནས་བྱས་དེ་རེད། དེ་ད་དེ་ཚོ་སྔགས་ལོག་ཆོས་ལོག་སྤེལ་བ་རེད་ཟེར་ཏེ་ལོ་རྒྱུས་ཐོག་རྩ་བ་ནས་བྱུང་མྱོང་མེད་རེད། ད་བཀའ་བརྒྱུད་པའི་ཕྱོགས་ནས་དེ་དཔེ་རྣམ་ཐར་གཙང་མ་ཞེ་པོ་ཅིག་རེད། དེ་མ་གཏོགས་སྔགས་ལོག་ཆོས་ལོག་མང་པོ་ཅིག་བྱུང་བསྡད་རེད་བ། ད་བྱེད་པ་པོ་སྤེལ་ཡོང་མ་མཁྱེན་པས་མཁྱེན་མ་རིག་པས་རིག་ད་དཔེ་བྱེད་པ་པོ་རྐྱང་རྐྱང་སྤེལ་ནས་བོད་ཀྱི་སྤྱི་ཚོགས་དཔེ་མགོ་སྐོར་བཏང་ནས་བོད་ཀྱི་སྤྱི་ཚོགས་ཐག་ཉེ་འདྲ་བོ་བཏང་བཞག་རེད་བ། ཅིག་སྐྱོབ་རྒྱུ་ཡོད་འདྲེན་རྒྱུ་ཡོད་ཟེར་ལབ་ནས་ད་དེང་སང་ལོ་རྒྱུས་དེ་དོ་སྣང་བྱེད་ཡོང་དུས་ད་དེ་སྐྱོན་ཆ་དེ་ཧ་གོ་བསྡད་པ། འོ་དེ་དབང་སྒྱུར་གྱི་ལག་ཆ་བྱས་སོང་བ། ཆོས་བེད་སྤྱོད་བཏང་ནས་མང་ཚོགས་མགོ་སྐོར་བཏང་སོང་བ་ཟེར་དེང་སང་དེ་མང་པོ་ཅིག་གིས་ལབ་བསྡད། ལས་ཐོག་དེ་ལ་བརྟེན་ནས་དེ་ནི་ཡག་པོ་བྱས་མི་འདུག་ཟེར། ད་དེང་སང་ལོ་རྒྱུས་ཤེས་མཁན་དེ་ཚོ་ངོ་མ་ཡག་པོ་བྱས་མི་འདུག་ཟེར། གྲྭ་པ་བླ་མས་མང་ཚོགས་ལ་དབང་སྒྱུར་བྱས་མ་གཏོགས་ཕན་ཐོགས་མི་འདུག་ཟེར་ལབ་འདུག་ཡ། རྒྱུ་མཚན་དེ་གནས་ཚུལ་དེ་ལྷག་མྱོང་ཡོད་རེད་བ། ཡིན་ན་ཡང་ད་དེ་རྗེ་བཙུན་མར་པ་ཡབ་སྲས་ནས་བརྒྱུད་བསྡད་པའི་གི་སྔགས་འཆང་དེ་ཚོ་ཡང་སྔགས་ལོག་ཆོས་ལོག་སྤེལ་བ་དེ་རྩ་བ་ནས་ཡོད་མ་རེད། དེ་དཔེ་ཞེ་གཅིག་ཆེན་པོ་ལོ་རྒྱུས་ཐོག་རྣམ་ཐར་གཙང་མ། ཨོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་ད་ཅིག་རབ་བྱུང་གི་ཕྱོགས་དེ་དང་དེ་ནས་དེ་གཉིས་དེ་བྱེད་དུས་དེ་ནས་རབ་བྱུང་ཕྱོགས་དེ་མཐོང་ཆེ་འདྲ་བོ་དང་གནད་འགག་ཆེ་ཆགས་སོང་རེད། དེ་འདི་མེས་ཡར་པ་རྣམ་ཐར་ནང་ལ་ཡོད་རེད། ཁོང་རྒ་ལོ་ཙཱ་བ་མཇལ་བའི་སོགས་དེ་ད་ཁྱོད་གྲྭ་པ་བྱེད་དགོས་རེད། ད་ལྟ་ཁྱོད་དགེ་བསྙེན་ཡོད་པ་འདི་ནང་ནས་ཡོན་ཏན་ཁྱད་པར་ཅན་བར་དཔེ་མི་སྲིད་ཡག་པོ་རེད་དེ། གཞན་གྱིས་ཅིག་ཁྱད་ཆོས་དེ་ཁྱད་གསོད་བྱེད་བསྡད་ཀྱི་རེད་ཟེར། ཁོ་གྲྭ་པ་ནི་རེད་མི་འདུག་དེ་བྱེད་དུས་གཞན་གྱི་རྒྱུད་ལ་སྡིག་པ་སེལ་ཡག་གི་སྟེང་ལ་འགྲོ་ཡག་ཉེན་ཁ་ཡོད་རེད། དེ་འདུག་ཁྱེད་རང་གྲྭ་པ་བྱས་ན་དགའ་གི་རེད་གསུངས་འདུག་ཁོང་གིས་ད་ང་ཆང་དེ་འཐུང་དུ་དགོས་ཀྱི་འདུག་དེ་ནས་ཆང་འཐུང་གིན་འཐུང་གིན་བཙུན་པ་བྱས་ན་འགྲིག་གི་རེད་པས་ཟེར་དེ་ཞུས་འདུག་དེ་ནས་རྒ་ལོ་ཙཱ་བས་ཕོ་ཕོ་ད་ཁྱོད་ཆང་འཐུང་མཁན་གྱི་བཙུན་པ་བྱས་ན་ད་སྐྱོ་འགྲོ། ད་ཁྱོད་བཙུན་པ་མ་བྱེད་གསུངས་འདུག་ཁྱེད་རང་རྣལ་འབྱོར་པ་ཅིག་སྒོམ་ཆེན་བྱེད་གསུངས་འདུག་ད་དེ་འདྲས་ཀྱི་ཁྱད་པར་ཅིག་ཡོད་རེད། མི་དད་པ་དག་སྣང་བཞག་མ་བཞག་གི་སྣང་བ་འགྲོ་མི་འགྲོ་ཅིག་དེའི་ནང་བཞིན་གྱི་འདི་བླ་མ་ཞང་གིས་གསུངས་པ་རེད། ད་ཁོང་དང་པོ་མེས་ཡར་པ་སྐུ་མདུན་ལ་ཅིག་འགྲོ། ད་དེ་དཔེ་ཉམས་ལེན་ཆེན་པོ་རེད། ཁོང་བར་ཆད་འདྲ་བོ་ཐིག་ལེ་གི་བར་ཆད་མང་པོ་ཅིག་བྱུང་། དེ་སེལ་དགོས་དུས་ད་དེ་མ་གཏོགས་ཞུ་ས་མེད་རེད། ད་ཡིན་ན་དེ་སེལ་བར་འགྲོ་དུས་ང་དགེ་སློང་གཙང་མ་གཙུག་པོ་ཅིག་གི་ཅིག་རྣལ་འབྱོར་བ་ཅིག་རྩ་ལ་འགྲོ་དགོས་དུས་དངོས་གནས་མི་ལ་ངོ་ཚ་གི་རེད་ཟེར། ཁོང་ང་རྒྱལ་ཆེན་པོ་ཅིག་ནས་མ་ཕྱིན་པ་ཡིན་ཟེར་བ། ཐོག་མ་རྗེས་ལ་དེ་སྙུང་གཞི་དེ་སྡུག་རུ་སྡུག་རུ་ཕྱིན་དུས་དེ་མ་འགྲོ་ཀ་མེད་འདྲ་བོ་ཅིག་བྱུང་སོང་རེད་འདུག་འོ་དེ་རེད། གནས་སྟངས་དེ་གི་ཐོག་ནས་ཅིག་བྱ་བྲལ་བ་རིགས་དེ་ཚོར་ཕྱིས་སུ་མཐོང་ཆུང་འདྲ་བོ་བྱས་ནས་དེ་རྗེ་བཙུན་རིན་པོ་ཆེ་ཁོང་རྣམ་པའི་སློབ་བརྒྱུད་དེ་ཚོ་ཉམས་ཉེས་ཕྱིན་པ་རེད། དེ་ཉམས་ཉེས་ཕྱིན་པ་དེ་ཁ་སང་རྗེ་བཙུན་རིན་པོ་ཆེ་རྣམ་ཐར་སྐབས་སུ་ཞུས་པ་ཡིན་པ། ཨ་ནི་དཔེ་རྣལ་འབྱོར་བ་སྒྱུ་འཕྲུལ་བྱས་ན་དེ་ཚང་ལ་གནོད་ཀྱི་རེད་ཟེར་ཡང་འདྲ་བོ། བྱ་བྲལ་བའི་སྣེ་ལེན་བྱས་ན་དེ་ཚང་སྐྱོ་རུ་འགྲོ་གི་རེད་ཟེར། མི་ལའི་མགུར་འབུམ་དེ་ཁྱིམ་ཚང་ནང་ལ་ཉར་བསྡད་ན་ཁྱིམ་ཚང་སྤྲང་པོ་ཆགས་འགྲོ་རྒྱུ་དེ་འདྲ་གི་གཏམ་འཆལ་ངན་སྡུག་ཅག་དེ་འདྲ་མང་པོ་སྤེལ་འདུག་བ། དེ་སྤེལ་ཐེངས་ཀྱི་དེ་ཆོས་པ་དེ་ཚོ་རེད་བ། དེ་འདྲ་བྱས་ནས་དེ་ཉམས་རྒུད་ཞེ་པོ་ཅིག་འགྲོ་ཡག་གི་རྨང་གཞི་འདྲ་བོ་འདུག་མང་ཚོགས་ནས་བརྟག་དཔྱད་ཞིག་འོ་དེ་འདྲ་རེད། དེ་རིང་ཁ་སང་ཡིན་ན་ད་རྗེ་བཙུན་མི་ལ་དད་པ་བྱས་ན་གཅིག་གཅིག་ལ་དད་པ་བྱས་ན་དགའ་གི་རེད་ཟེར་དེ་འདྲ་ལབ་བསྡད་མཁན་ཡོད་རེད། ད་དེ་ཡང་ལོག་པ་བཤད་བསྡད་ཀྱི་ཡོད་རེད་བ། རྗེ་བཙུན་སྐུ་ནང་ཉར་ན་ནང་སྤྲང་པོ་རེད་འགྲོ་གི་རེད་ཟེར་འདྲ་ལབ་རེད་ཟེར། ཁ་སང་གོང་དུ་རྣམ་ཐར་སྐབས་སུ་ཞུས་ཡིན་པ། འོ་དེའི་སྐོར་དེ་ཁོང་གིས་གསུངས་འདུག་བ། རྡོ་རིང་པས་ཁོང་གིས་དེ་འདྲའི་སྐུ་བཞེངས་དུས་དེ་ནས་བསླབ་བྱ་བརྒྱབ་ནས་ད་དེ་བཞེངས་རྒྱུ་ཡོད་མ་རེད་ཟེར་དེ་འདྲ་བྱུང་སོང་ཟེར་ནས་ཁོང་གིས་དེ་རྒྱུ་མཚན་ཤེས་ཀྱི་ཡོད་ཟེར་ནས་དེ་ནས་སྐུ་དེ་ཚོ་བཞེངས་པ་ཡིན་ཟེར། ད་དེ་འདྲ་རེད། ང་ཚོ་གནས་ལུགས་མ་ཤེས་མཁན་དེ་ཚོར་མགོ་སྐོར་རང་བཞིན་གྱི་མང་པོ་ཅིག་བཤད་ནས་ཡར་དཀྲུག་མར་དཀྲུག་ནས་དེ་ནས་མང་པོ་ཅིག་ཡག་པོ་ཅིག་མ་བྱུང་པ། དེ་ནས་རིང་ལུགས་མང་པོ་ཅིག་ཆོས་གཙང་མ་མང་པོ་ཅིག་ཉམས་རྒུད་ཕྱིན། བྱེད་པ་པོ་རིགས་མང་པོ་ཅིག་ཡར་འཕེལ་རྒྱས་བཏང་ནས་དཔེ་ཉམས་རྒུད་ཞེ་པོ་ཅིག་ཆགས་སོང་རེད་བ། འོ་ད་དེའི་སྐོར་དེ་འདི་ནས་ཞུ་མི་དགོས་བྱས། དེ་ནས་ད་དེང་སང་གི་ང་ཚོ་དུས་ཚོད་འདྲ་བོ་ཆགས་སོང་ན་ཚང་མ་འདྲ་མཉམ་གྱི་སྤྱི་ཚོགས་འདྲ་བོ་ཆགས་ནས། འོ་ཅིག་ཕོ་མོ་ཡིན་ན་འདྲ་མཉམ། དེ་ནས་ཅིག་ཁྲིམས་ཀྱི་ཐོག་ནས་ན་ཚང་མ་འདྲ་མཉམ། གནས་ལུགས་ཀྱི་ཐོག་ནས་ན་ཚང་མ་འདྲ་མཉམ། དེ་ནས་ཅིག་ནང་པ་སངས་རྒྱས་ཀྱི་ཐོག་ནས་བདེ་གཤེགས་སྙིང་པོ་གི་ཐོག་ནས་བཤད་ན་ནི་རང་ཆས་སུ་ཡེ་ཤེས་དེ་རང་ངོས་སུ་ཡོད་བསྡད་པ། དེ་ལ་ཆེ་ཆུང་མེད་པར་འདྲ་མཉམ། དེ་ནས་ནང་པའི་ཆོས་ལ་ཉམས་ལེན་བྱེད་པའི་ཐོག་ནས་འདྲ་མཉམ་ཡིན་པ། རྡོ་རྗེ་ཐེག་པའི་གཞུང་དུ་ཡིན་ན་ཡང་མི་རིགས་ཚང་མ་འདྲ་མཉམ། ཕོ་མོ་ཚང་མ་འདྲ་མཉམ་ཡོད་གསུངས་རེད་བ། དེ་ཡིན་དུས་སྔོན་མ་ནས་རྗེ་བཙུན་རིན་པོ་ཆེ་གིས་དེ་ལག་ལེན་བྱས་ནས་གསང་སྔགས་རྡོ་རྗེ་ཐེག་པ་དེ་སྐྱེ་བ་འདི་ཚང་ནས་ཟབ་རྒྱས་རིས་མེད་སུ་མ་ཆད་པ་ལ་ཁོ་ཚང་མ་ལ་གནང་བཞག་དུས། དེ་ནས་གྲུབ་ཐོབ་མང་པོ་ཅིག་གི་འབྱུང་ཁུངས་འདྲ་བོ་དེ་ཆགས་སོང་རེད་བ། འོ་དེ་རེད། དེ་ཡིན་དུས་ད་དེང་སང་འདྲ་བོ་ཡིན་ན་ང་ཚོ་ཚང་མ་སུས་ཀྱི་ཉམས་ལེན་བྱེད་ཐུབ་ན་ཉམས་ལེན་བྱེད་རྒྱུ་ཡོད་བསྡད་པ་དེ་བཤད་མ་དགོས་པ་རེད། མདོ་གི་བསྟན་པ་དེ་ཚོ་ཡིན་ན་མང་ཚོགས་ལ་སྤེལ་གྱི་ཡོད་རེད། ད་མ་གཙང་མ་སྤེལ་ཡ་དེ་གལ་ཆེན་པོ་རེད་བ། དེ་ནས་སྔགས་ཀྱི་བསྟན་པ་ཡིན་ན་འདི་ག་ས་ག་ལ་དབང་གནང་གི་ཡོད་རྐྱང་རྐྱང་རེད་དོ་བ། དྲ་རྒྱའི་ཐོག་ལ་དེ་རིང་ག་ནང་ཅིག་ལ་དབང་གནང་གི་ཅིག་ཅིག་དབང་གནང་གི་འདུག་གསང་སྔགས་རེད་བ། དེ་ནས་ང་ཚོ་མ་ཎི་ཞིག་བགྲངས་བསྡད་ན་གསང་སྔགས་ཁོངས་གཏོགས་རེད། སྒྲོལ་མ་ཞིག་བགྲངས་བསྡད་ན་གསང་སྔགས་ཁོངས་གཏོགས་རེད། འོ་དེ་ཚོ་ཚང་མ་གསང་སྔགས་ཡིན་དུས་ད་གསང་སྔགས་མཚན་ཉིད་ལྡན་པ་ཅིག་མ་བསླབ་ཡ་དེ་གལ་ཆེན་པོ་རེད་བ། ང་ཚོ་བླ་མ་གྲྭ་བ་མཁན་པོ་ཆོས་ཁྲིད་མཁན་དེ་མང་ཚོགས་མགོ་ལ་མར་ཁ་ལོག་མཁན་དེ་མ་བསླབ་པའི་ཆེད་གྲངས་གསོག་རྐྱང་རྐྱང་བསླབ། དེ་ནས་དྲང་དོན་རྐྱང་རྐྱང་བསླབ། ངེས་དོན་ཁྱོན་ནས་མ་བསླབ། འོ་ད་དེ་འདྲས་བྱས་སོང་དུས་དེ་ནས་ཆོས་ཡག་པོ་ཁྱོན་ནས་མ་བཞག་ཞེས་དེ་ཆོས་དེ་དབང་སྒྱུར་གྱི་ལག་ཆ་བྱས། གཅིག་གཅིག་ང་ཟེར་ཁྱོད་ཤོག་ངས་འདོན་ངས་སྐྱབས་མཆོག་གནང་། ང་ཚོའི་དགོན་པ་ལ་གཅིག་གཅིག་སྒྲོལ་མའི་གཅིག་སྒྲུབ་ཀྱི་ཡོད། ཨ་ནི་སྒྲོལ་མ་ལ་ཡོད་མཁན་ཚང་མ་འདི་ཡ་ཆོས་ཤོག་ཟེར་ཡ་འདྲ། འོ་དེ་འདྲས་མང་པོ་ཅིག་དྲིལ་བསྒྲགས་གནང་ཡ་འདྲ་གི་འདུག་ད་དེ་ཚོ་ཡོང་འབབ་ཟ་ཡ་ལག་ཆ་ཆགས་རེད་མ་གཏོགས་མང་ཚོགས་ལ་དངོས་སུ་གི་སེམས་ཀྱི་དཀའ་ངལ་སེལ་ཡ་དེ་ལ་ཕན་ཐོགས་མ་རེད། ད་དངོས་གནས་ཀྱི་སེམས་ཀྱི་དཀའ་ངལ་སེལ་དགོས་ན་སེམས་ཀྱི་གནས་ལུགས་ཀྱི་ཐོག་ནས་ར་སྤྲོད་ཐོག་ནས་སེལ་དགོས་རེད། ད་གནས་སྐབས་གནས་སྐབས་ཀྱི་དེ་ཡོང་གི་མེད་རེད། ད་ང་ཚོ་དེང་སང་མང་ཆེ་བ་ལ་མང་ཚོགས་རྣམ་དཔྱོད་མེད་སོང་དུས་ཅིག་ཕྱག་འཚལ་ས་ཡོད་པ། སྐོར་ར་བསྐོར་ས་ཡོད་པ། མཆོད་པ་ཕུལ་ས་ཡོད་པ། ཁ་འདོན་འདོན་རྒྱུ་ཡོད་པ། ཕྲེང་བ་གཡུག་རྒྱུ་ཡོད་པ། དེ་ཙམ་གྱིས་ཅིག་འགྲིག་བསྡད་པའི་གི་སྣང་བ་འདྲ་ཅིག་བྱས། མི་ཡས་དེ་ག་རང་གི་ཁོར་ཡུག་ཅིག་བསྐྲུན། དེ་ནས་དེ་ཡན་ཆད་ལ་ཡར་རྒྱས་ཁྱོན་ནས་གཏོང་རོགས་མ་བྱས་མང་བཀག་བཞག་རེད་བ། ད་དེ་དུས་རབས་ཆེན་རྩ་བ་ནས་མཚམས་མེད་རེད་བ། ད་ལྟ་རྒྱལ་ཁབ་གཞན་དག་རེད། དེ་འདྲའི་ནང་ལོགས་ལ་ང་ཚོ་དབང་ལུང་ཁྲིད་གནང་། དེ་ནས་སེམས་ཁྲིད་དེ་ཚོ་གནང་། སྒོམ་ཞེ་པོ་ཅིག་རྒྱབ་སྐྱོར་ཞུ་དགོས་པ་རེད། ད་བོད་རིགས་ནང་ལོགས་ལ་དེ་རྩ་བ་ནས་བསླབ་གི་མི་འདུག་བ། དེ་འགྲིག་མེད་རེད་བ། པའི་ཆ་སྙོམས་པོ་ཁྱོན་ནས་མ་བྱས་རེད་བ། དེ་ཚོ་ལ་གནང་ཆོག་པ་ལ་བོད་རིགས་ལ་གནང་མ་ཆོག་ཡོད་མ་རེད། དབང་མང་པོ་ཞིག་གནང་འདུག་བ། དབང་གོ་བརྡ་འཕྲོད་པ་ཅིག་གནང་གི་ཡོད་མ་རེད། དེ་མ་དབང་ཆ་སྤྲད། དབང་ཆ་སྤྲད་ནས་དེ་ནས་གསང་སྔགས་ཀྱི་ལྷ་དེ་ཚོ་སྒོམ་དགོས་རེད། སྒོམ་ལུགས་སྒོམ་སྟངས་དེ་ལ་མཚན་བཅས་མཚན་མེད་ཀྱི་སྒོམ་ལུགས་སྒོམ་སྟངས་ཡོད་རེད། བླ་མེད་དེ་ཚོ་ནི་བསྐྱེད་རྫོགས་གཉིས་ཀྱི་སྒོམ་ལུགས་མང་པོ་ཞིག་བསླབ། དེ་ནས་དམ་ཚིག་དེ་ཚོ་བཀར་བྱས་བཞག་ཡིན་ན་ཁོ་ཚོ་དམ་ཚིག་སྲུང་དགོས་པ་དེ་ཧ་གོ་ནས་དེ་ནས་གཟབ་གཟབ་བྱེད་ཀྱི་རེད་བ། ད་དེ་མ་ཤེས་པར་འོ་ད་དཔེ་ལག་ཆ་འདྲ་བོ་ཅིག་ཡོང་འབབ་ཟ་ཡག་ལག་ཆ་འདྲ་བོ་བྱས་ནས། དེ་རིང་ཡར་དབང་ཞུ་བར་འགྲོ་གི་ཡོད། དེ་རིང་མར་དབང་ཞུ་བར་འགྲོ་གི་ཡོད། དེ་འདྲ་རྐྱང་རྐྱང་བྱས་ནས་དེ་ཅིག་བྱས་བསྡད་དེ་ཁྱོན་ནས་གཅིག་བྱེད་དུས་ཆོས་ཞེ་པོ་ཅིག་སྤེལ་བསྡད་པའི་བཟོ་ནས། གཅིག་བྱེད་དུས་ནང་པ་སངས་རྒྱས་ཆོས་དག་མ་དེ་ཁྱོན་ནས་ཧ་མ་གོ་རྐྱང་རྐྱང་བཟོས་ནས། དེ་འདྲས་རྒྱུག་རྒྱུག་པ་དང་ཞུ་ཞུ་བ་དང་ཅིག་རྐྱང་རྐྱང་ནང་ལ་དེ་ནས་ཅིག་ནང་པ་རེད་བསམ་པ་ཅིག་གི་ད་དེ་འདྲས་ཀྱི་མགོ་སྐོར་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་འགྲོ། དངོས་གནས་བཤད་ན་ལམ་རིམ་དེ་ཚོ་སྔོན་ལ་མ་ཤེས། དེ་འདྲས་གསུངས་འདུག་བ། བླ་མ་ཁ་ཅིག་སྔོན་ལ་འདུལ་བའི་རྣམ་གཞག་དེ་ཚོ་བཤད་ནས། དེ་ནས་འདུལ་བའི་སྡོམ་པ་ནང་ལ་ཡག་པོ་མ་ཤེས་པ་བྱེད་དུས། དེ་ནས་སྡོམ་པ་ཞུས་ཚར་དུས་ཁྱེད་རང་དེ་ཆོག་མ་རེད་ལབ་དུས། ད་ལྟ་བསྡད་ཀྱི་ཡོད་མ་རེད། བྱང་ཆུབ་སེམས་དཔའི་སྡོམ་པ་གནང་བ་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཚར་ནས་ཁྱེད་རང་འདི་འདྲས་འདི་འདྲས་གསུང་དགོས་ཀྱི་རེད། དེ་གསུང་ཐུབ་ས་རེད་པས། དྲི་བ་དྲིས་ལན་སྔོན་བཏང་དགོས་ཀྱི་རེད། དབང་དེ་ཚོ་གནང་ག་ལ་ཡིན་ན་ཡང་དེ་ནས་དབང་གི་ལྷག་པར་དུ་བླ་མ་50་དང་རྩ་ལྟུང་14་དེ་ཁྱེད་རང་དེ་གསུང་བྱ་དེ་འདྲ་ཡོད་རེད། དེ་ཁྱེད་རང་གསུང་ཐུབ་ས་རེད་པས། དེ་ལག་ལེན་འཁྱོལ་ས་རེད་པས། དེ་ནས་ཁོ་རང་གིས་དེ་བལྟས་ནས་འོ་ད་དེ་ངས་ཡོང་ས་རེད་ཟེར་ན་གཞི་ནས་གསང་སྔགས་ཀྱི་དབང་གནང་དགོས་རེད་གསུངས་འདུག་བ། ད་དེ་ཚོ་གནས་ལུགས་དང་འབྲེལ་བ་ཅིག་རེད་བ། ད་འདི་འདྲས་ཀྱི་མ་ཞིབ་ཆ་གཏོང་དགོས་རེད་ཞུ་དུས་དེ་ནས་བཀའ་བཀྱོན་གནང་གི་འདུག་ད་ཁྱེད་རང་དེ་འདྲས་ལབ་མ་བསྡད། ཁྱེད་རང་དེ་འདྲས་ལབ་བསྡད་ན་ང་ཚོ་ལ་དེ་ལས་ཀ་བྱེད་དུས་དུ་གནོད་སྐྱེལ་གྱི་འདུག་ཁྱེད་རང་ད་གལ་ཡོད་མ་རེད། ཁྱེད་རང་འཚོ་བ་སྐྱེལ་དེ་རེད། ང་ཚོ་དེ་འདྲས་ཞིག་བསྡད་དེ་དུས་ནས་མི་དེ་བརྩི་འཇོག་བྱེད་ཀྱི་མི་འདུག་བརྩི་འཇོག་མ་བྱས་ན་དེ་ཡོང་གི་མ་རེད་ཟེར། ངས་སྔོན་མ་དེ་ནས་ཆོས་དད་དང་རྨོངས་དད་ཆགས་ཀྱི་འདུག་ཟེར་ཏེ་དེ་འདྲས་ཞུ་དུས་དེ་འདྲས་གསུངས་འདུག་ད་དེ་འདྲས་ལབ་པ་ཡིན་ན་དེ་ནས་རྨོངས་དད་དེ་ཕར་མེད་པ་བཟོས་ན་ང་ཚོ་ལྟོ་རག་གི་མ་རེད། ད་དེ་འདྲས་གསུང་གི་འདུག་དེ་ནས་ཡང་དེ་འདྲས་ལབ་རྒྱུ་ཡོད་མ་རེད་གསུང་གི་འདུག་ངས་ད་དེ་འདྲས་མ་དབྱེ་བ་ཁ་གསལ་བཟོ་དགོས་ཀྱི་འདུག་གནས་ལུགས་དེ་ཚོ་བཤད་དགོས་ཀྱི་འདུག་ཟེར་ལབ་དུས་ཁ་ཤས་བཀའ་བཀྱོན་གནང་གི་འདུག་དེ་འདྲས་ལབ་རྒྱུ་ཡོད་མ་རེད། ད་དེ་འདྲས་ལབ་ཀྱི་འདུག་དེ་ལབ་དགོས་ཀྱི་རེད་པ། མ་ནང་པ་སངས་རྒྱས་ཆོས་དེ་མང་པོ་དྭངས་མ་ཅིག་གཙང་མ་ཅིག་མ་ལབ་དགོས་ཀྱི་རེད་པ། དེ་ཉམས་ལེན་བྱས་མ་བྱས་དེ་མང་ཚོགས་ཁོ་རང་ཚོ་གི་དེ་གནད་འགག་རེད་པ། དེ་ཡིན་དུས་དེ་ནས་མར་འདི་ནས་ཞུ་འོང་པའི་སྐབས་སུ་ང་ཚོ་དྲང་པོ་དྲང་བཞག་གནས་ལུགས་དང་མཐུན་པ་ཅིག་ལབ་ཡ་དེ་གལ་ཆེན་པོ་རེད་པ། དེ་མ་བྱས་པའི་ཆེད་ཅིག་ཕན་ཡོན་ཅན་དང་བསམ་གྱིས་མི་ཁྱབ་པ་དང་ད་དཔེ་དེ་འདྲ་རྐྱང་རྐྱང་སྒྲུང་གི་སོང་དུས་རྐྱང་རྐྱང་ནང་འཛུལ་སོང་དུས་དེ་སྤྱིར་བཏང་གི་དེ་སྒྲུང་དེ་མི་དང་བ་འདྲེན་ཡ་ཤུགས་ཆེན་པོ་རེད། དེ་ཡིན་དུས་ནང་པའི་ཆོས་ལུགས་ནང་ལོགས་སྒྲུང་མང་པོ་ཅིག་ཚུར་དང་ལེན་གནང་བ་རེད། དེ་དང་ལེན་གནང་ཡ་དེ་ནང་པ་གི་སྒྲུང་ལ་དགའ་སོང་མ་རེད། དེ་མང་ཚོགས་སྒྲུང་ལ་དགའ་དྲགས་ནས་དེ་ནས་ནང་པའི་ཆོས་གཞུང་ནང་ལོགས་ལ་རྒྱ་ཅིག་གཟིགས་པ་ཡིན་ན། ད་ཡ་ཐོག་གི་རིག་གཞུང་དེ་ཚོ་ཚང་མའི་ནང་ལྷ་སྒྲུང་གི་རྩ་བ་ནི་ཁོ་རང་ཡོད་མི་འདུག་བ། ཆོས་ཀྱི་ཚིགས་སུ་བཅད་པ་དང་དེ་ནས་ཆེད་དུ་བརྗོད་པའི་ཚོམས་དང་དེ་ཚོ་ནང་ལ་ཅིག་བལྟས་ཡོང་ན་ལྷ་སྒྲུང་རྩ་བ་ནས་མི་འདུག་བ། ཡིག་ཆ་སྔ་ཤོས་དེ་ཚོ་ནི་དེ་ནས་ཟུར་དུ་ཉན་ཐོས་སྡེ་པའི་སྐབས་དེ་ནས་ནི་བྱས་ནས་དེ་ནས་ལྷ་སྒྲུང་དེ་ཚོ་གནང་ནས་དེ་ནས་སངས་རྒྱས་ཚད་མཐོ་རུ་སོང་། དེ་ནས་སངས་རྒྱས་ཀྱི་ལམ་རིམ་དེ་ཚོ་ཡིན་ན་བསྐལ་པ་གཅིག་གི་མ་ཡིན་པ་དེ་ནས་གྲངས་མེད་ཡིན་པ། གྲངས་མེད་དེ་ཡང་གྲངས་མེད་གསུམ་ཡིན་པ་ལ་སོགས་པ་དེ་ནས་གྲངས་ཀ་མང་པོ་མང་པོ་མང་པོ་ཅིག་ཡར་དེ་ནས་ཅིག་བཀྱག་སོང་དུས། མང་ཆེ་བ་དེ་ལ་དགའ་གི་རེད་བ། དོན་དངོས་ཐོག་ལ་མ་ལག་ལེན་བྱེད་ཡ་མ་ཐག་རིང་རུ་རིང་རུ་རིང་རུ་འདྲ་བ་སོང་ནས་སངས་རྒྱས་ལས་ཀྱི་མགོན་པོ་རྡོ་རྗེ་ཐེག་པ་ཡིན། ད་དེ་ད་རེས་ཞེ་པོ་ཅིག་རེད་ཟེར་ལབ་ཡང་ཕྱོགས་གཞན་བྱས་ན་ད་རྗེ་བཙུན་བྱམས་པའི་འཁོར་དང་པོ་ལ་སྒུག་དགོས་རེད་ཟེར་ལབ། དེ་ཚོ་སྐད་ཆ་དངོས་གནས་རིགས་པ་སྨྲ་བའི་སྐད་ཆ་མ་རེད་འདུག་ཨོ་ད་དེ་འདྲས་ལབ་བསྡད་ཀྱི་འདུག་བ། དེ་ཚོ་ཏག་ཏག་འདྲ་བོ་འགྲིག་མེད་རེད། ད་དེང་སང་དེ་འདྲས་འདུག་དགེ་བཤེས་ཁ་ཤས་ཀྱིས་ད་ནི་མང་ཚོགས་དེ་འདྲས་ལ་མ་ཨ་ནི་ཕར་ཕྱིན་ལབ་བསྡད་ཀྱི་ཡོད། དབུ་མ་ལབ་བསྡད་ཀྱི་ཡོད་ཟེར་དུས་མི་ཕྱོགས་གཅིག་ནས་དེ་ཚོ་ཡག་པོ་རེད་བ། མ་རིག་གཞུང་དེ་ཚོ་མང་ཚོགས་ལ་མང་ཚོགས་ཀྱི་ནང་ཚན་གྱི་རྩ་བའི་ལྟ་གྲུབ་དེ་ཚོ་ཤེས་སོང་ན་དཔེ་མི་སྲིད་པའི་ཡག་ཤོས་རེད་བ། ད་དངོས་གནས་ནང་པ་ངོ་མ་ཅིག་བྱེད་པ་ལ་ཡ་ཐོག་གི་སྡོམ་པ་གི་བཀའ། དེ་ནས་བདེན་པ་བཞི་གི་གནས་ལུགས། བཀའ་རྟགས་ཕྱག་རྒྱ་བཞི་ཡི་དགོངས་པ། དེ་ནས་དངོས་སུ་གི་ལག་ལེན་བྱེད་ཡོང་དུས་འཕགས་ལམ་ཡན་ལག་བརྒྱད་ཀྱི་སྲོག་ཤིང་བྱས་ནས་ནང་པའི་ཆོས་དེ་བཤད་ན་དངོས་གནས་ཡུལ་ལ་ཕན། སྤྱི་ཚོགས་ལ་ཕན། ཁྱིམ་ཚང་ལ་ཕན། ཁོར་ཡུག་ལ་ཕན། ཚང་མ་ལ་ཕན། ཕན་པ་ཡོང་གི་འདུག་ད་དེ་བསླབ་སྦྱང་ཁྱོན་ནས་མ་བྱས་ཅིག་ཕན་ཡོན་ཅན་གྲངས་ཀ་བསགས་རྒྱུ་རྐྱང་རྐྱང་བཤད་བཤད་ནས་དེ་ཅིག་རེད་འགྲོ་རྒྱུ་ཡོད་པ་དེ་དེ་ཅིག་གཏོང་བཞག་ན་ཞེ་པོ་ཅིག་འགྲིག་འགྲོ་རྒྱུ་ཡོད་པ་བསམ་ནས་དེ་ཚོ་ཚང་མ་མགོ་སྐོར་རང་བཞིན་འདྲ་བོ་ཅིག་ཆགས་འགྲོ་གི་འདུག་ད་དེ་གནང་རྒྱུ་མི་འདུག་དེ་ནི་རྗེ་བཙུན་རིན་པོ་ཆེ་ཁོང་རྣམ་པས་ཐོག་མ་ལ་ཉ་ཆོས་དེ་ཚོ་གསུངས། ཉ་མའི་ཆོས་ལས་འབྲས་ཀྱི་རྣམ་གཞག་དེ་ཚོ་ཁ་གསལ་པོ་ཅིག་གསུངས། དེ་ནས་རིམ་པས་རིམ་པས་དེ་ཚོ་ཡར་བསླབ་བསླབ་ཚར་བ་ཡིན་ན་ཡང་དེ་རྒྱུ་འབྲས་དེ་ཁོ་རེ་ཚང་ཐེངས་འདྲ་བོ་ཞིག་བཞག་ནས་ཆོས་ཁྲིད་བསྡད་པ་དེ་ཚོ་ང་ཚོ་བསླབ་བྱ་ལེན་དགོས་ཡ་ཅིག་རེད་འདུག་འོ་དེ་རེད། ད་དེ་ཚོ་ང་ཚོ་ཧ་གོ་དགོས་པ་ཆེད་དུ་ངས་འདི་ནས་མ་གང་ཐུབ་ཐུབ་གང་ཤེས་ཤེས་ཅིག་ཞུས་རེད་མ་གཏོགས་ངས་དེ་སློབ་གསོ་རྒྱག་གི་ཡོད་མ་རེད་མ། རྣམ་ཐར་དང་འབྲེལ་བའི་ཆ་ནས་མ་ངོ་སྤྲོད་ཞུ་གི་ཡོད་རེད། དེ་འདི་ཚང་མས་ནང་བསྟན་ལ་དད་པ་ཡོད་ཙང་ནས་ནང་པ་ངོ་མ་ཅིག་ཤེས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཟེར་དེ་ཡང་ནས་བསྐྱར་ནས་འོ་དེ་དེ་བྱེད་དགོས་ཡ་དེ་འདྲ་རེད། དེ་ནས་ལྷག་པར་དུ་འདི་ནས་རྗེ་བཙུན་རིན་པོ་ཆེ་སློབ་མའི་རྣམ་ཐར་དེ་ཚོ་མ་ཞུ་དགོས་ཡ་རྒྱུ་མཚན་དེ་ཡིན་ན་མ་འོངས་པ་ལ་ནང་པ་འོ་འཇིག་རྟེན་ཁམས་དེ་ན་གནས་ནས་སེམས་ཅན་ཐམས་ཅད་ལ་ཞབས་འདེགས་ཞུ་དགོས་པ་ཡིན་ན་དེ་ནས་ད་ལྟའི་ཆ་ལ་བལྟས་པ་ཡིན་ན་དེ་ནང་པ་དེ་འཇིག་རྟེན་འདིའི་ཐོག་ལ་ཉུང་ཤོས་ཆགས་བསྡད་ཡོད་རེད་བ། འོ་དེར་མ་འོངས་པ་ལ་འགྲོ་བ་མི་ཚང་མ་ལ་ཞབས་འདེགས་ཞུ་དགོས་ན་དེ་ནི་ད་རྗེ་བཙུན་རིན་པོ་ཆེ་ཁོང་རྣམ་པ་བསྟེན་དགེ་བསྙེན་དེའི་ཐོག་ནས་ཞལ་གདམས་ཞུ་དུས་ནས་གསང་སྔགས་སྙིང་པོའི་ལུགས་དེ་ཚོ་མ་དཔེར་བཟུང་དུས་བསྟན་པར་ཞེ་པོ་ཅིག་ཕན་ཐོགས་བསྡད་ཀྱི་འདུག་བ། དེ་ཡིན་དུས་དེ་ནི་མ་འོངས་པ་ལ་ཡིན་ན་ཡང་དེ་ག་ནང་བཞིན་པའི་བར་མཚན་ཉིད་ལྡན་པ་ཅིག་གི་ཐོག་ནས་མི་རིགས་ཚང་མ་ཟེར་དགོས་རེད། དེ་འདྲ་མ་དཔེར་ཐོབ་ན་འདི་རྗེ་བཙུན་རིན་པོ་ཆེ་ཁོང་རྣམ་པའི་གི་དེ་ལམ་རིམ་འདིའི་ནང་ལོགས་ལ་ཅིག་སེར་སྐྱའི་གི་ཁྱད་པར་ཡོད་མ་རེད། ཕོ་མོ་གི་ཁྱད་པར་མི་འདུག་བ། འོ་ད་དེ་འདྲའི་ཐོག་ནས་བྱས་སོང་ན་དེ་ནི་རྣམ་ཐར་དེ་ཚོ་ཡང་རྒྱུན་འཁྱོངས་ཐུབ་པ། དེ་ནི་ཡུལ་དུས་དང་མཐུན་པ་གི་ཐོག་ནས་མ་ར་འཕྲིན་ལས་དེ་ཚོ་ཡང་ཡུན་རིང་རྒྱས་ཐུབ་པ། འོ་ད་ད་ལྟའི་དུས་ཚོད་འདྲ་བོ་བྱས་ན་ཁ་སང་གོང་དུ་གསུང་གི་འདུག་ད་རི་རུ་གཅིག་འགྲོ་དགོས་ཟེར་ན་རྩ་བ་ནས་འགྲོ་ཐུབ་ཀྱི་མ་རེད། ཚང་མ་འགྲོ་འགྲོ་གི་རེད་གསུངས་འདུག་དེ་བདེན་པ་རེད། ད་དེང་སང་འགྲོ་ཐུབ་ཀྱི་མ་རེད། དེ་ན་དེ་དེང་སང་ནས་དེ་ལ་འཚམས་པའི་གི་ཐོག་ནས་ཉམས་ལེན་བྱེད་སྟངས་དེ་འདྲ་ཡོང་ཆོག་གི་རེད་བ། དེ་འདྲ་བསམ་བློ་བཏང་དགོས་ཡའི་དུས་ཚོད་འདྲ་བོ་ཅིག་སླེབས་སོང་རེད། དེ་འདྲ་ད་དེ་གི་གནས་ལུགས་འདྲ་བོ་ཅིག་ཞུས་པ་ཡིན། འོ་ད་དེ་འདྲའི་ཐོག་ནས་མ་ཕན་པའི་གི་དམིགས་ཡུལ་འདྲ་བོ་དེ་འོ་ད་དེ་འདྲ་ཞུས་མ་གཏོགས་དེ་སྔ་མོ་ཅིག་བྱུང་བ་རེད་ཟེར་བཤད་བཞག་པ་གཅིག་པུ་འགྲིག་གི་ཡོད་མ་རེད། དེ་ང་ཚོ་དེ་ཁོར་ཡུག་འདིའི་ནང་ནས་མ་འོངས་པ་ལ་དེ་འདྲའི་གི་མ་རྣམ་ཐར་གྱི་ཆ་ཤས་རྒྱུན་འཛིན་ཐུབ་དགོས་ན་ད་ག་འདྲ་བྱེད་དགོས་འདུག་ཟེར་བསམ་བློ་བཏང་དགོས་ས་སླེབས་ཡོད་རེད། དེ་འདུག་ངས་དེ་ནས་དྲན་སྐུལ་ཞུས། དྲན་སྐུལ་ཞུ་ས་དེ་མི་ད་སྤྱིར་གྱི་ནང་པ་བྱེ་བྲག་ཏུ་བཀའ་བརྒྱུད་ཀྱི་བླ་མ་དང་ཁོང་རྣམ་པ་དང་གི་དགོངས་པ་འདྲ་བོ་ཞིག་དགོས་ས་འོ་དེ་ཞིག་དགོས་པ་ད་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་རེད། ད་དེ་ནས་འདི་ལ་ཅིག་དགེ་མཚན་འདྲ་ཅིག་ཡོད་དམ་མེད། ད་ང་རང་གི་ལྷག་བསམ་རྣམ་དག་གིས་ཞུས་པའི་ད་འདི་ལ་མ་འདང་བའི་ཆ་མང་པོ་ཅིག་ཡོད་པ་ནི་བཤད་དགོས་མི་དགོས་པ་རེད། ང་ཆེད་ལས་ཀྱི་དེ་འདྲ་ག་གལ་ཅིག་མ་རེད། འོ་ཆེད་ལས་རང་བཞིན་དགོས་རེད་བ། ད་དེང་སང་ལས་ཀ་བྱས་ན་ང་ཆེད་ལས་རང་བཞིན་ག་གལ་ཅིག་མ་རེད། དེ་ནི་ཅིག་དཔེ་ཀློག་འདྲ་བོ་བྱས་བསྡད་དེ་འདྲ་དེ་འདྲ་རེད། དེ་ནི་འདི་ཁོང་རྣམ་པས་དེ་འདྲའི་སྐབས་དེ་ན་མཁས་དབང་ཟེར་ཆ་དེ་འདྲའི་བེད་སྤྱོད་བཏང་ཡོང་གི་འདུག་བ། དེ་དེ་ག་ཟེར་བཏགས་བཞག་པ་རེད། སྒྲོ་བཏགས་རེད། དེ་ཅིག་ད་ག་ཟེར་དེང་སང་ང་ཚོ་ཅིག་མིང་ཆེན་པོ་བཏགས་ཡ་དེ་དགའ་བོ་ཞེ་པོ་ཅིག་རེད། བོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། འོ་ཅིག་ཏོག་ཙམ་ཅིག་ཤེས་པ་ཆེན་པོ་བཏགས་ཡ་དེ་དཔེ་བོད་ཀྱི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཅིག་རེད་འདུག་ཁ་བྱང་འདྲ་བོ་ཆེན་པོ་ཅིག་བཟོ་བྱས་ཅིག་དགོན་པ་ཏོག་ཙམ་ཅིག་ཡོད་ན་ཡང་དེ་ལ་རྦད་དེ་མིང་ཆེན་པོ་ཅིག་བཏགས་བཞག་གི་འདུག་འོ་དེ་འདྲ་ཅིག་བླ་མ་གྲྭ་པ་ཅིག་ན་དེ་ལ་མིང་ཆེན་པོ་ཅིག་བཏགས་བཞག་ཡ་དེ་སྔོན་མ་དེ་འདྲ་ཡོང་གི་འདུག་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཡིན་ཟེར་འདྲ་བོ་ཅིག་འཛམ་གླིང་བསྟན་པའི་མངའ་བདག་ཡིན་ཟེར་ཡ་འདྲ་བོ། ད་དེ་དཔེ་ཅིག་དངོས་སུ་བྱས་ན་འཛམ་གླིང་ཆ་བཞག་ནས་སོ་སོའི་ལུང་པའི་ནང་ལ་རྒྱུས་མངའ་ཡོད་དམ་མེད་དང་རེད་བ། ལུང་པ་ཤར་ནུབ་ཤེས་མ་ཤེས་འདྲ་བོ་ཅིག་རེད། ཁོ་ཅིག་དེང་སང་ང་ཚོ་དེ་འདྲ་དེ་སྐྱོན་བརྗོད་བྱེད་ཀྱི་འདུག་གོ་ལའི་མཁན་པོ་ཟེར་དུས་ཏག་ཏག་བསྡད་ཀྱི་མི་འདུག་ཟེར་ཡ་འདྲ་བོ། ང་ཚོ་མིང་ཆེན་པོ་ཞེ་པོ་ཅིག་བཏགས་ནས་འོ་དེ་དགའ་བོ་ཞེ་པོ་ཅིག་རེད། མིང་ཆུང་ཆུང་ཅིག་ཡོད་པ་འགྲིག་གི་མ་རེད། དེ་ལ་ཡང་ཆེ་རུ་བཏང་ནས་མཁས་པ་ཙམ་མ་རེད། མཁས་ཆེན་མཁས་དབང་ཨ་ན་ཅིག་མཁན་པོ་ཙམ་ཙམ་མ་རེད། ཡང་མཁན་རྒན་མཁན་ཆེན་འདྲ་བོ་དང་དེ་འདྲ་ཡར་ཆེན་པོ་བཏགས་ཡ་དེ་དེ་སྒང་ལ་ཡང་མ་མཁྱེན་པའི་ཁྱོད་མེད་བསྡད་པའི་བཟོ་འདྲ་བཏགས་བསྡད་ཡ་དེ། ད་དེ་དཔེ་ཁྲོམ་རའི་དཔལ་འབྱོར་གྱི་འགྲོ་སྟངས་འདྲ་བོ་ཅིག་ཁྲོམ་རའི་ཅ་ལག་ཚང་མ་ལ་མིང་ཆེན་པོ་ཞིག་བཏགས། དེ་ལ་དྲིལ་བསྒྲགས་ཆེན་པོ་ཞིག་བཟོ་བྱས་དེ་མི་ད་དེ་ཞེ་པོ་ཅིག་རེད་བསམ་ཉོ་འགྲོ་གི་རེད། ད་དེ་འདྲའི་དགོས་མཁོ་ཡོད་རེད་མ་གཏོགས་ཅིག་མ་གནས་ལ་བབས་ནས་ཅིག་དངོས་སུ་དེ་འདྲའི་རྩ་བ་ནས་ཆགས་ཀྱི་ཡོད་མ་རེད། ང་ནི་དཔེ་ཀློག་ཙམ་ཅིག་མ་གཏོགས་ཅིག་གི་དེ་ག་གེ་ཅིག་ཤེས་མཁན་དེ་འདྲ་མ་རེད། དངོས་གནས་དྲང་དེ་དུས་སོ་སོ་རང་རྒྱུས་ཡོད་རེད་པ། འོ་རང་བློ་ལྐོག་ཏུ་མ་གྱུར་པ་རེད། དེ་འདྲ་མ་རེད། དེ་ནི་ང་ལ་མིང་གི་གནས་བབ་ཐོབ་དང་གོ་ས་འདྲ་བོ་དེ་འདྲ་རྩ་བ་ནས་ཡོད་མ་རེད། ཁོ་དེ་སྐྱེ་བ་སྔོན་མ་གི་དེ་སྨོན་ལམ་འདྲ་ཅིག་ག་རེ་ཡིན་ན་དེ་སྐུ་ཐང་འདྲ་བོ་ཅིག་ཡོད་མ་རེད། དེ་ཡིན་དུས་དེ་ནང་ལ་ཁོང་རྣམ་པས་མཁས་དབང་ཟེར་དེ་འདྲ་ལབ་ན་སྐད་ཤོར་འགྲོ་གི་རེད་པ། མཁས་པ་ཟེར་དུས་སྤྱིར་བཏང་ལས་སླ་བོ་མ་རེད། དེའི་ནང་ལ་དབང་པོར་གྱུར་དགོས་ན་དེ་ཡན་ཆད་ཀྱི་ཡན་ཆད་དེ་ཚོ་ནང་ལ་དཔེ་འབུར་ཐོན། འོད་ཅན་གྱི་ནང་ལོགས་ལ་རྒྱུ་སྐར། རྒྱུ་སྐར་གྱི་ནང་ལོགས་ལ་དེ་ནི་ཉི་ཟླ་གཉིས་སུ་ཡང་འབུར་ཐོན་ཡོང་དགོས་ཀྱི་རེད་པ། དེ་འདྲས་ཀྱི་གནས་བབ་དགོས། དེང་སང་ནང་བཞིན་གྱི་སྒོ་ཅིག་ཡར་རིམ་པས་རིམ་པས་ཀྱི་སྦྱངས་པ་བྱས་ནས་སྦྱངས་པ་གི་འབྲས་བུ་འདྲ་ཅིག་ཡིན་ན་དེ་ནི་ཚང་མས་ཁས་ལེན་ཐོབ་པ་ཅིག་གི་ཐོག་ནས་འགྲོ་དགོས། ད་ང་ཚོ་བོད་ལ་དེ་མི་དགོས་ཞིག་མིང་ཆེན་པོ་རྐྱང་རྐྱང་བཏགས་ནས་སྤུ་གུ་སྣབས་ལུག་དེ་འདྲ་ལ་ཡང་སངས་རྒྱས་བཏགས་ཐམས་ཅད་མཁྱེན་པ་བཏགས་ནས་དེ་འདྲ་བཏགས་སྲོལ་ཡོད་རེད་པ། ཡིན་ན་དོན་དངོས་ཐོག་ཁོ་ཧ་གེ་ཤེས་དགོས་མ་རེད། ཀ་དང་ཁ་དང་སྣ་དེ་ཟེར་ནས་སྐྱག་པ་བཏང་ལུགས་གཅིན་པ་བཏང་ལུགས་ཚང་མ་ནས་བསླབས་ནས་ཡང་མི་སྤུ་གུ་ནང་བཞིན་ཡོང་དགོས་རེད། དེ་ཡིན་ན་དེ་འདྲ་ཞིག་བཏགས་བཞག་དུས་མི་ཡང་དེ་ཅིག་ཞེ་པོ་ཅིག་རེད་ཟེར་ནས་དད་པ་བརྩི་དེ་ལ་ཕྱག་འཚལ་དེ་ལ་མཆོད་པ་ཕུལ་དེ་འདྲ་བྱེད་ཡག་ལུགས་སྲོལ་ཅིག་ཡོད་རེད། ད་དེ་དུས་ཚོད་ཡོལ་འགྲོ་གི་ཡོད་རེད་པ། དེ་ཅིག་བསམ་ཤེས་བྱེད་རོགས་བྱོས། དེ་མ་གཏོགས་ཡིན་དེ་ཁོ་མཁས་དབང་ཡིན་ཟེར་གྱི་འདུག་ཁོས་གཅིག་བཤད་སྟངས་ནི་ནོར་བསྡད་འདུག་གཅིག་དེ་གི་ཏག་ཏག་བསྡད་མི་འདུག་ཟེར་དགོངས་པ་བཞེས་ཟེར་གྱི་རེད་པ། ཁག་ཡོད་མ་རེད་པ། དེ་ནས་ཁག་ཅིག་དེ་འདྲ་ལ་ཡང་དགའ་པོ་རེད་པ། དེ་འདུག་དོན་དངོས་ཐོག་ནས་ང་དེ་འདྲ་ག་གེ་ཅིག་མ་རེད་ཟེར་མ་དེ་གསལ་བཤད་ཞུ་དགོས་རེད། ད་ཡིན་ན་ཅིག་ཁ་ཕྱོགས་འདྲ་བོ་བྱེད་དུས་བཀའ་བརྒྱུད་ཀྱི་བསྟན་ཞབས་ལ་ཅིག་བཀའ་བརྒྱུད་བླ་མའི་རྣམ་ཐར་དེ་འདྲ་ཏོག་ཏོག་ཟེར་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་དེ་འདྲ་འཇིགས་གནས་དེ་འདྲ་སྐོར་སོང་དུས་ད་ཁོ་ཚོ་ངས་ཞེ་པོ་ཅིག་ཤེས་ཀྱི་ གི་ཡོད་རེད་བསམ་ནས། དེ་ཡིན་གཅིག་མིན་གཉིས་ཅིག་བཤད་རོགས་ཞེས་ཟེར་ད་ལོ་མང་པོ་གོང་ནས་ལབ་རེད། དེ་ནས་ཁ་སང་དེ་ནས་དེ་བཀའ་བརྒྱུད་གདན་རབས་ནང་ལོགས་ངས་དྭགས་པོ་བཀའ་བརྒྱུད་ཀྱི་ད་རྩ་བའི་གདན་ས་དྭགས་ལྷ་སྒམ་པོ་གི་དེ་གདན་རབས་སྐོར་ཅིག་བཤད་རོགས་ཨུ་ཚུགས་རྒྱག་གི་འདུག་དེ་ཅིག་ཐབས་ཆག་ཅིག་བཤད་པ་རེད། དེ་བཤད་ཚར་དུས་ཁོང་རྣམ་པས་ཚོགས་པ་འདི་བཙུགས་ནས་ད་འདི་ནང་ལ་ཅིག་རྗེ་བཙུན་གྱི་རྣམ་ཐར་ཅིག་བཤད་རོགས་ཅིག་གསུངས་རེད། ད་ངས་དེ་ནས་མར་ཅིག་མི་གཅིག་ཅིག་རེ་བ་འདྲ་བོ་གཏོང་སོང་རེད། ད་དེ་ཡིན་དུས་ཅིག་རང་གི་གང་ཤེས་པ་ཞིག་ཞུས་ན་འོ་དེ་འགྲིག་གི་རེད་བསམ་དེ་འདྲས་ཞུས་པ་རེད་མ་གཏོགས། དེ་ངས་དེ་གདེང་ཚོད་འདྲ་བོ་ཡོད་ཁོང་དུ་ཆུད་རྦད་དེ་གསལ་གསལ་ཐིང་ཐིང་ཞུ་རྒྱུ་ཡོད་ཟེར། ད་དེ་འདྲ་གི་ཁས་ལེན་ག་གེ་ཡོད་མ་རེད། ད་དངོས་ལ་དེ་བྱུང་ཡོད་མ་རེད། ད་དེ་ནི་ཕྱོགས་མཐོང་ཕྱོགས་མཐོང་ཙམ་ཅིག་རེད། ད་ཉེ་བའི་ཆ་མང་ཐག་ཆོད་ཅིག་ཡོད་བསྡད་པ་རེད། ད་དེ་དགོངས་དག་ཞུ་ཡ་འདྲ་བོ་ཅིག་རེད། འདི་ནང་ལོགས་ལ་ཅིག་མཁས་པ་དེ་ཚོ་ལ་ནི་ངས་ཡ་ཅིག་རྒྱུགས་སྤྲོད་འདྲ་བོ་སྙན་ཞུ་འདྲ་བོ་ཅིག་ཕུལ་རེད། ད་དེ་ནས་ཅིག་བར་མ་དེ་ཚོ་ལ་ནི་ད་སྙན་སེང་འདྲ་ཅིག་ཕབ། དེ་ནས་ཅིག་སློབ་སྦྱོང་དམན་པ་དེ་ཚོ་ལ་ནི་དྲན་སྐུལ་འདྲ་བོ་ཅིག་ད་ལོ་རྒྱུས་འདི་འདྲ་རེད་ཤག་གནས་སྟངས་འདི་འདྲ་རེད་ཤག་རང་གིས་གང་ཤེས་པ་ཅིག་ཅིག་ཞུས་པ་རེད། ད་འདི་ལ་འགལ་བ་འདྲ་ཅིག་ཡོད་པ་ཡིན་ན། དྲིན་ཆེན་གྱི་ཕ་མ་གཙོ་བོར་གྱུར་པ་རེད་བ། རང་གི་ཚེ་འདི་ལ་ཅིག་ཕན་པའི་གི་བྱ་བ་སྒྲུབ་མཁན། ལྷག་པར་དུ་ད་གནས་ལུགས་ཀྱི་ཐོག་ནས་བཤད་ན་དགེ་བའི་བཤེས་གཉེན་དེ་ཚོར་བརྟེན་ནས་རང་གི་ཆོས་དང་ཆོས་མིན་གྱི་དབྱེ་བ་ཕྱེ་ཐུབ། འོ་ད་དེ་འདྲའི་གི་བཀའ་དྲིན་ཡོང་གི། ཁྱད་པར་དུ་ད་ནི་བཀའ་བརྒྱུད་ཀྱི་ཆོས་ཀྱི་སྙིང་པོ་ལྷག་པར་དུ་གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་རང་ངོ་འདྲེན་མཁན། འོ་དྲིན་ཅན་རྩ་བའི་བླ་མ་གྲུབ་དབང་བསྟན་འཛིན་ཉི་མ་ལ་སོགས་པ་ད་དེ་ཚོ་གི་ཐུགས་ཀྱི་དགོངས་པ་རྫོགས་པར་ཤོག་བསམ་པ་དེ་འདྲའི་གི་འདུན་པ་ཡོད། དེ་འདི་རྗེ་ཙོང་ཁ་པ་གིས་གསུངས་བཞག་རེད། སྟོན་པ་བླ་ན་མེད་པའི་བསྟན་པ་དང་མཇལ་བ་འདི་འདྲ་བླ་མའི་དྲིན་ཡིན་པས། དགེ་བ་འདི་ཡང་འགྲོ་བ་མ་ལུས་པའི་བཤེས་གཉེན་དམ་པའི་རྗེས་འཛིན་འགྱུར་རུང་ངོ་། སྟོན་པའི་གི་བསྟན་པ་སྟོན་པ་དེ་ནང་ན་བླ་ན་མེད་པ་དང་སྙིང་པོ་བསྟན་པ་དང་མཇལ། སྙིང་པོ་བསྟན་པ་ལ་མཇལ་བ་ཙམ་མ་རེད། དེ་གཅིག་གྲལ་སྟར་ལ་ཞུགས་པ་ཙམ་མ་རེད། དེ་ནས་སྐོར་ཟེར་བ་ཙམ་མ་རེད། དངོས་སུ་གི་ད་དེ་གཅིག་སྙིང་པོ་ཨོ་གཅིག་མ་སོ་སོ་གི་རྒྱུད་ལ་མ་ངོ་སྤྲོད་འདྲ་བོ་གནང་ནས། ཨོ་དེ་བྱིན་རླབས་ཀྱི་བརྒྱུད་པ་འདྲ་བོ་གནང་ཡོང་དུས་བཀའ་དྲིན་ཆེ་ཤོས་རེད་བ། དེ་འདི་བླ་མ་དེ་ཚོ་ཚེ་རབས་ཐམས་ཅད་དུ་རྗེས་སུ་འཛིན་པའི་ཨོ་ད་དེ་འདྲས་ཀྱི་བསྔོ་བ་སྨོན་ལམ་ཞུ་ཡ་དེ་འདྲ་ཡིན། དེ་ནས་རྗེ་རིན་པོ་ཆེ་གསུང་གི་རེད། ཕན་མཛད་དེ་ཡི་བསྟན་པ་སྲིད་མཐར་བར། ངན་རྟོག་རླུང་གིས་ནམ་ཡང་མི་གཡོ། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་གསུངས། རང་གཞན་ཐམས་ཅད་ཕན་པར་མཛད་པའི་གི་ད་སྤྱིར་གྱི་ནང་པ་སངས་རྒྱས་བསྟན་པ་བྱེ་བྲག་ཏུ་འགྲོ་མགོན་བཀའ་བརྒྱུད་ཀྱི་བསྟན་པ་འདི་སྲིད་པ་ཐ་མ་སྟོངས་ཀྱི་བར་དུ་ད་འདི་ལ་རྟོག་གེ་ངན་པ་དང་དེ་ནས་ཅིག་དེ་འདྲས་ཀྱི་ནམ་ཡང་མི་གཡོ་བ་ཟེར་བ་རེད། ད་འདི་ལ་ལོག་རྟོག་མང་པོ་ཅིག་ཡོང་གི་ཡོད་རེད། མ་ཤེས་པའི་འགྲེལ་བཤད་མང་པོ་རྒྱག་གི་ཡོད་རེད་བ། དེ་ནས་ཆོས་མིན་གྱི་མང་པོ་ཅིག་བྱ་བ་བྱས་ནས་བཀའ་བརྒྱུད་ཀྱི་ཆོས་དེ་འགྲིབ་འགྲོ་གི་ཡོད་རེད་བ། ད་དེ་འདྲས་ཀྱི་མ་འགྲིབ་པ། ནང་པ་སངས་རྒྱས་སྤྱི་དང་བྱེ་བྲག་གི་བཀའ་བརྒྱུད་ཀྱི་བསྟན་པ་དང་གནས་ལུགས་ཡག་པོ་ཅིག་ཤེས་ནས། འོ་ཡ་དེ་ནས་ཅིག་དེ་རྦད་དེ་མ་གསལ་བཤད་བྱེད་མཁན། གཟུ་བོ་བློ་གིས་ཤེས་མཁན། ལྷ་སྒྲུང་གིས་མ་བརྒྱན་པ། གཏམ་རྒྱུད་མ་བརྒྱན་པའི་གཏོང་མཁན་དེ་ཚོ་གཏོང་ཡོང་པ་དེ་ཚོ་ལ་ཡིད་ཆེས་རྙེད་པ། ཡིད་ཆེས་རྙེད་མཁན་གྱི་མི་གི་ག་ས་ག་ལ་གང་བ་ཤོག་གསུངས་པ་ནང་བཞིན། འོ་ད་འདི་འདྲས་ཅིག་པ་གནས་ལུགས་རང་དང་སྦྲགས་ནས་བཤད་ཡོང་པ་དེ་ཚོ་མང་པོ་ཅིག་ཡོང་བ་ཤོག་ཟེར་སྨོན་ལམ་རྒྱབ་འདུག་བ། ད་ད་ག་རང་སྨོན་ལམ་རྒྱག་རྒྱུ་རེད་འདུག་བརྟེན་ནས་འབྱུང་བའི་དེ་ཉིད་གསལ་མཛད་པ། ཐུབ་པའི་ལུགས་བཟང་སྐྱེ་བ་ཐམས་ཅད་དུ། ལུས་དང་སྲོག་ཀྱང་བཏང་ནས་འཛིན་པ་ལ། སྐད་ཅིག་ཙམ་ཡང་ལྷོད་པར་མ་གྱུར་ཅིག་གསུངས་པ་རེད། རྗེ་ཙོང་ཁ་པའི་འོ་དེ་ཆོས་ཐམས་ཅད་རྟེན་འབྲེལ་རྒྱག་ཐག་རེད། དེ་ནས་འདི་ནང་པའི་གི་རྟེན་འབྲེལ་དེ་གཙོ་བོ་མཛད་དགོས་རེད། རྗེ་བཙུན་རིན་པོ་ཆེ་ཁོང་རྣམ་པ་གི་རྟེན་འབྲེལ་དེ་གསང་སྔགས་ཀྱི་རྟེན་འབྲེལ་ལ་བརྟེན་ནས་སྙིང་པོ་བསྟན་པ་དེ་གསལ་སོང་རེད་བ། དེ་ནང་པ་སངས་རྒྱས་ཀྱི་བསྟན་པའི་སྙིང་པོ་གསང་སྔགས་རེད། དེ་གི་ལུགས་བཟང་ཅིག་རེད་བ། ལུགས་བཟང་པོ་ཅིག་འོ་ད་འདི་འདྲས་ཀྱི་བསྟན་པ་དེ་ཚོ་འཛིན་པ་ལ་དེ་ནས་ལུས་དང་སྲོག་ལ་ཀྱང་བཏང་ནས་འཛིན་པ་ལ་དེ་ནས་སྐད་ཅིག་ཙམ་ཡང་ལྷོད་པ་མེད་པ་དེ་འདྲས་ཀྱི་སེམས་ཤུགས་རྒྱག་ཤོག་དེ་མ་གཏོགས་ཅིག་ད་ང་ཚོ་དེ་འདྲས་ཡོད་རེད། བསྟན་པ་དེ་ཚོ་མཇལ་ཚར་དུས། བཀའ་བརྒྱུད་རིན་པོ་ཆེ་བསྟན་པ་རེད། འདི་ཚོ་མཇལ་ཚར་དུས་ཡང་གཞན་དག་གཞན་དག་ཅིག་ལབ་ཡོང་དུས་དེ་ལ་དེ་ཐེ་ཚོམ་འདྲ་བོ་སྐྱེས་ནས་དེ་ལྷོད་ཞུགས་འགྲོ་བ། ལྷོད་ཞུགས་དེ་བར་ཆད་ཞུགས་ཡོང་གི་རེད་བ། ད་དེ་འདྲ་མ་ཞུགས་པ་ཡིན་པ་ལ་ཡིན་པའི་ངོ་འཕྲོད་པའི་ཤོག་གསུངས་དེ་གསུངས་འདུག་དེ་རེད། དེ་ནས་འདྲེན་པ་མཆོག་དེས་དཀའ་བ་དཔག་མེད་ཀྱིས། ནན་ཏན་སྙིང་པོར་མཛད་པའི་སྒྲུབ་སྡེ། ཐབས་གང་ཞིག་གིས་ཕུལ་བར་འགྱུར་སྙམ་པའི། རྣམ་པར་དཔྱོད་པས་ཉིན་མཚན་འདའ་བར་ཤོག་གསུངས་རེད། ད་རྗེ་ཙོང་ཁ་པའི་སྨོན་ལམ་དེ་ཚོ་དངོས་གནས་དཔེ་མི་སྲིད་པའི་དེ་འདྲའི་གསུངས་གནང་ཡོད་རེད་བ། དེ་གི་འདྲེན་པ་མཆོག་སྟོན་པ་ཤཱཀྱ་ཐུབ་པ་དེ་ནི་བྱེ་བྲག་ཏུ་དེ་ནས་རྗེ་བཙུན་མི་ལ་རིན་པོ་ཆེ་ཁོང་གིས་དཔེ་འདྲེན་པའི་གི་མཆོག་ཏུ་གྱུར་པ་རེད། བོད་བརྒྱུད་སྒྲུབ་མཁན་གྱི་ད། ཚང་མ་གིས་བརྩི་བཀུར་ཞུ་དགོས་ས། ཚང་མ་གིས་བསྔགས་བརྗོད་བྱེད་དགོས་ས། རྩོད་མེད་ཀྱི་སྐྱེས་བུ་ཅིག་རེད། ད་འདི་བྱུང་མྱོང་རེད་མ་རེད་འདྲ་བོ་དང་དེ་འདྲའི་ཅིག་མཛད་པ་དེ་ཚོ་བསྐྱངས་ཡོད་རེད་མ་རེད་རྩོད་པ་ཁྱོན་ནས་མེད་རེད། ད་ཁོང་གིས་དཀའ་བ་དཔག་མེད་ཀྱི་སྒོ་ནས་བསྒྲུབས་པ་རེད་བ། དེ་སྒྲུབ་བརྒྱུད་ཀྱི་བསྟན་པ་དེ་སྐུ་ཚེ་འདིར་དེ་འདྲ་བསྒྲུབས་ནས་དེར་མངོན་གྱུར་བྱས་པ་རེད་བ། འོ་དེ་འདྲས་ཀྱི་མཛད་ནས་བསྒྲུབས་བཞག་པ་གི་ད་བཀའ་བརྒྱུད་ཀྱི་བསྟན་པ་འདི་ད་ཐབས་ག་འདྲས་ཅིག་གིས་བྱས་ན་ཡ་མ་ཉམས་པ་རྒྱུན་འཛིན་ཡོང་གི་རེད། དུས་ཚོད་འཚམས་པའི་འཕེལ་བར་འགྱུར་གི་རེད། འོ་ད་དེ་འདྲས་བསམ་པའི་གི་བསམ་བློ་དེ་རང་གི་ཐོག་ནས་རྣམ་པར་དཔྱད་ནས། དུས་ཚོད་དེ་གི་ཐོག་ནས་ཕར་ཉིན་མཚན་ཚང་མ་དེ་ལ་བསྟན་པ་ལ་ཤ་ཚ་བསྟན་པར་འགན་འཁུར་ནས་ད་དེ་འདྲས་ཀྱི་འགྲོ་བ་ཤོག་ཟེར་སྨོན་ལམ་བཏང་འདུག་འོ་དེ་ཁོང་སྨོན་ལམ་གནང་ནང་བཞིན་དུ་ད་ང་ཚོ་ཡིན་ན་ད་ལྟ་ནང་པ་སངས་རྒྱས་ཀྱི་བསྟན་པར་དགའ་བ་ཙམ་དེ་དེ་བ་ཙམ་གྱིས་འགྲིག་གི་མ་རེད། འདི་ལུང་ཡོད་རིགས་པ་ཡོད་ཟེར་དེང་སང་མང་པོ་བཤད་ཀྱི་ཡོད་རེད་དེ། མདུན་མ་ཚོར་གང་འགྲོ་ཐུབ་ཀྱི་མ་རེད། ཆུ་རའི་སྒོ་མཐོང་ཐུབ་ཀྱི་ཡོད་མ་རེད། མདུན་ལ་འཁོར་འདས་དེ་འཁོར་སྒྲུབ་ཚང་མ་ལ་རྨོངས་དད་ཀྱིས་ཁྱབ་ཐུབ་རེད། དེ་གཙང་སེལ་ཁྱོན་ནས་བྱེད་ཐུབ་ཀྱི་མི་འདུག་བ། ད་འདི་ཚོ་ལ་བསམ་ན་ཅིག་མ་བཏང་རང་བཏང་ཆགས་འགྲོ་གི་ཡོད་རེད་བ། ད་དེ་འདྲས་བཏང་ཡོང་དུས་མི་མང་པོ་ཅིག་ལ་ཕོག་ཐུག་འགྲོ་རྒྱུ་དེ་ནི་བཤད་མ་དགོས། ངས་ད་སྔ་ནས་མང་པོ་ཅིག་དེ་འདྲས་ཞུས་རེད། ད་ཆོས་དད་དང་རྨོངས་དད་བྱེད་དགོས་ཀྱི་འདུག་ང་ཚོ་ལ་རྨོངས་དད་མང་པོ་ཞིག་དར་བཞག་འདུག་གཞིས་སྤོས་རིང་ལུགས་མང་པོ་དར་བཞག་ཟེར་དུས་རྦད་དེ་མང་པོ་ཅིག་གི་ཐུགས་ལ་མ་བབས། དེ་ནས་ཁོ་ལྟ་བ་ལོག་རེད་ཤག་བསྟན་དགྲ་རེད་ཤག་དམ་ཉམས་རེད་ཤག་ཟེར་དེ་ནས་ཞྭ་མོ་མང་པོ་ཅིག་གཡོགས་བསྡད་ཀྱི་རེད། ན་ངས་གནས་ལུགས་ཤེས་བཞིན་པ་བརྗོད་པ་མ་གཏོགས་ལོག་པར་རྩ་བ་ནས་བཤད་ཡོད་མ་རེད། ལོག་པར་རྩ་བ་མ་བཤད་དུས་ང་ལྟ་བ་ལོག་མ་རེད། ངས་ལོག་པར་མ་བཤད་དུས་ལོག་པར་མ་བཤད་པ་ལ་དེ་ནས་ལོག་པར་བཏང་མཁན་དེ་ཁོང་རྣམ་པ་ལོག་ལྟ་དངོས་སུ་ཆགས་རེད་བ། ནང་པ་སངས་རྒྱས་གཞིས་སྤོ་རྩ་བ་ནས་ཁས་ལེན་པ་ཁོང་རྣམ་པས་གཞིས་སྤོ་བཤད་བསྡད་ཀྱི་རེད། དེ་ནས་ལྟ་ལོག་པ་དངོས་སུ་དེ་དོན་གྱི་ཆ་ནས་བཤད་ན་ཁོང་རྣམ་པ་ཆགས་འགྲོ་གི་ཡོད་རེད། ད་རུང་ཨུ་ཚུགས་བརྒྱབ་ནས་དེ་འདྲ་བྱས་བསྡད་ཀྱི་རེད། དེ་ཡིན་དུས་ཀྱི་མ་རིག་པ་ཟེར་ཡ་དེ་དཔེ་ཤུགས་ཆེན་པོ་ཡིན་པ། འོ་ད་འདི་གི་ང་ཚོ་གནས་ལུགས་འདྲ་བོ་ཅིག་ཧ་གོ་ཐུབ་ཀྱི་རེད་བ། ལས་སླ་བོ་སྤང་དཀའ་བོ་ཡིན་པ། འོ་དེ་རེད། ཐེངས་དུས་ཚིག་རྣམ་དཔྱོད་དེ་ཚོ་དང་གནས་ལུགས་དང་རིག་ཡག་དེ་ཚོ་དཔེ་གལ་ཆེན་པོ་ཡིན་པ། དེ་ཡིན་དུས་ང་ཚོ་དེ་ཚང་མ་གི་དེ་དོ་སྣང་བྱེད་དགོས་ཀྱི་རེད་འདུག་བ། གཅིག་ནི་རང་ལ་གཅེས་འཛིན་བྱས་ན་རང་ནང་པར་དད་པ་ཙམ་གྱིས་འགྲིག་གི་མ་རེད། ནང་པ་ངོ་མ་ཤེས་དགོས་རེད། དེ་ཡིན་དུས་དེ་གནས་ལུགས་ཤེས་དགོས་ཀྱི་རེད། འོ་གནས་ལུགས་ཀྱི་རྗེས་སུ་འགྲོ་དགོས་ཡ་ཅིག་ཡིན་པ་དེ་ར་འཕྲོད་དགོས་ཀྱི་འདུག་བ། དེ་མ་གཏོགས་དེ་ནི་རྨོངས་དད་ཀྱི་རྗེས་སུ་སོང་ན་དེ་ནམ་ཡང་རྨོངས་པའི་རྨོངས། དོན་དངོས་ཐོག་ནང་པའི་བསྟན་པ་དང་མཇལ་ན་ཡང་དེ་ནི་ཕན་ཐོགས་ག་གེ་ཅིག་མ་བྱུང་བ་རེད། རྨོངས་དད་ཀྱི་ལམ་ལ་རྒྱུགས་སོང་བ་རེད། ནང་པ་རྫུན་མ་ཅིག་གི་ལམ་ལ་རྒྱུགས་སོང་བ་རེད་བ། བསྟན་པ་ལྟར་སྣང་བ་ཅིག་གི་རྗེས་སུ་རྒྱུགས་སོང་བ་རེད། ད་དེ་ཡིན་གཅིག་མིན་གཉིས་ཀྱི་དེ་གནས་ལུགས་དེ་ཤེས་དགོས་ཀྱི་འདུག་ཟེར། ད་ཁ་སང་གོང་ནས་ཞུས་རེད། ད་དེ་མཇུག་ལ་ཡང་ངས་འོ་དེ་རེ་བ་འདྲ་བོ་དེ་ཞུ་ཡག་འོ་ད་དེ་འདྲས་ཅིག་ཡིན། ད་དེ་ཡན་ཆད་ཀྱི་ད་རྗེ་བཙུན་རིན་པོ་ཆེ་རྣམ་ཐར་སྐོར་ཅིག་ཞུས་པ་རེད། དེ་ནས་གནས་སྐོར་ཅིག་ཞུས་པ་རེད། སློབ་མའི་སྐོར། ད་དེ་དུམ་བུ་གསུམ་གྱི་ཐོག་ནས་ད་རང་གིས་གང་ཤེས་པ་དེ་ངས་ལྷག་བསམ་རྣམ་དག་གི་ཐོག་ནས་ཞུས་པ་མ་གཏོགས་རང་ཅིག་ཤེས་ཀྱི་ཡོད་མདོག་མདོག་དང་དེ་འདྲས་ཅིག་མཁས་པ་ཡིན་བསམ་པ་དེ་འདྲས་ཀྱི་ཅིག་ང་རྒྱལ་འཆང་ནས། དེ་འདྲ་ཡོང་གི་ཡོད་རེད་བ། ད་ཁ་ཤས་ཅིག་ཅིག་བཤད་ན་ཅིག་དེ་ཤེས་ཀྱི་འདུག་ཟེར་གྱི་རེད་བསམ་ནས་ཡར་ཕྱོགས་དེ་ན་ཅིག་གིས་ཅིག་འགོ་ཚུགས་པ་དང་ལམ་སང་མར་ཕྱོགས་དེ་ནས་ཅིག་འགོ་ཚུགས་འདུག་དགོས། དེང་སང་ཕྱི་ནང་ཚང་མར་ཡོང་བསྡད་ཀྱི་འདུག་དེ་འདྲའི་རྩ་བ་ནས་མིན། དེ་འདྲའི་ཞིག་ང་རྒྱལ་ཞིག་ཡག་སྤོབས་པ་ག་ག་ཡོད་མ་རེད། མི་ཉམ་ཆུང་ཉམ་ཆུང་རེད། དཔེ་ཆ་འདྲ་ཀློག་བསྡད་དེ་གི་དེ་འདྲ་རེད། དེ་རང་གིས་གང་ཤེས་པ་དེ་མི་གཅིག་ལ་ལབ་སོང་ན་ཡང་ཕན་ཐོགས་འགྲོ་གི་འདུག་སྔོན་མ་ངས་དེ་འདྲ་སྐད་ཆ་བཤད་ཡི་གེ་བྲིས་དེ་འདྲ་བྱས་དུས་ཕན་ཐོགས་ཀྱི་འདུག་ཟེར་མཁན་ཡང་ཡོང་གི་འདུག་བ། ད་དགོངས་པ་འགལ་སོང་པ་ནི་མང་པོ་ཅིག་རེད། ཐབས་ཤེས་ནི་ཡོད་མ་རེད། དེ་ངས་ནི་གནས་ལུགས་རང་སྦྱང་གི་ཡོད་རེད། འོ་གནས་ལུགས་གང་ཡིན་པ་དེ་འགྲེལ་བཤད་རྒྱག་གི་ཡོད། དེ་ནང་པ་སངས་རྒྱས་གཞུང་ཁོ་རང་གནས་ལུགས་དང་འབྲེལ་ནས་སྟོན་པ་གི་ཆོས་གསུང་བ་དེ་བདེན་པ་བཞི། རྟེན་འབྲེལ་12། དེ་ནི་བཀའ་རྟགས་ཀྱི་ཕྱག་རྒྱ་བཞི། སྟོན་པ་བཞི། དེ་ནི་འཕགས་ལམ་ཡན་ལག་བརྒྱད་ལ་སོགས་པའི་ཡ་ཐོག་གི་ནང་པ་དགོངས་པ་ནས་བྱས་ནས་ཚང་མ་གནས་ལུགས་གཞིར་བཞག་གི་ཐོག་ནས་འགྲོ་དགོས་པ་ཅིག་རེད་འདུག་འོ་དེ་ཡིན་དུས་ངས་གནས་ལུགས་རང་གི་ཐོག་ནས་དེ་ནི་ཤེས་བབ་གསུངས་བཞག་རེད། དེ་ཤེས་བབ་ཇི་ལྟ་བའི་ཐོག་ནས་གང་ཐུབ་ཐུབ་དེ་ཞུ་གི་ཡོད། ད་ཡིན་ན་སོ་སོ་རྣམ་དཔྱོད་མེད་སོང་དུས་མ་འདང་བའི་ཆ་མང་པོ་ཡོད་པ་དེ་ནི་བཤད་མ་དགོས་རེད་བ། ཡ་སོ་སོ་སྐྱེ་བོ་སྐྱོར་གང་དང་རྣལ་འབྱོར་མ་གཏོགས་དབང་གི་གནས་ཟེར་ནམ་རྒྱུན་ཆོ་ག་འདོན་དུས་ཤབ་ཁ་འབུལ་དགོས་པ་དེ་ནང་བཞིན། འོ་གོང་དུ་ཞུས་པ་ནང་བཞིན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནི་ཅིག་ཚང་མ་ལ་ཅིག་ཕན་ཐོགས་པའི་ནི་རེ་བ་ཆེན་པོ་ཡོད། ཡིན་ན་ཡང་ཕན་ཐོགས་ཟེར་ཡ་དེ་ཁག་པོ་རེད་བ། སོ་སོ་གི་སྤུས་ཚད་འདྲ་བོ་ཞིག་མེད་སོང་དུས། འོ་ད་དེ་འདྲ་གི་ཆ་ནས་དེ་རིང་འདི་ནས་ཕར་ཚང་མ་ཡོངས་སུ་རྫོགས་པ་མཇུག་བསྒྲིལ་བ་ཡིན། དེ་ནས་ལྷན་རྒྱས་ཐུགས་སྤྲོ་པོ་ད་དེ་ནས་འདི་ཚོ་ལ་བརྟེན་ནས་ཅིག་བློ་སྐྱེད་འདྲ་བོ་བྱུང་ན། ཆོས་དང་ཆོས་མིན་འདྲ་བོ་མཇལ་ཐུབ་ན། དེ་ནས་ནང་པ་ཡང་དག་པའི་ནང་པ་སངས་རྒྱས་ཅིག་མཇལ་ཐུབ་ན། དེ་ནས་ངས་བཤད་བཤད་པའི་ཅིག་དོན་དག་འདྲ་བོ་ཆོད་སོང་རེད། དེ་ནས་ཚང་མ་བཀྲ་ཤིས་བདེ།